རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་བོད་དོན་འཐབ་རྩོད་ཀྱི་གྲུབ་འབྲས་དང་དཀའ་ངལ། བོད་རྒྱའི་འབྲེལ་མོལ་གྱི་བརྒྱུད་རིམ་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱལ་ས་ཝ་ཤིང་ཏོན་ནས་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་ལ་མཉམ་ཞུགས་བྱེད་ཀྱི་ཡོད། གཤམ་ལ་དེ་རིང་གི་ཀུན་གླེང་གསར་འགྱུར་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚན་རིག་དང་ནང་ཆོས་བགྲོ་གླེང་གི་ཚོགས་འདུ་དབུ་འབྱེད་གནང་བའི་གནས་ཚུལ་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་ཨུ་རུ་སུའི་མངའ་ཁོངས་ར་ཤི་ཡའི་རྒྱལ་ཕྲན་ཁག་གི་ནང་པ་གཙོ་བོར་གྱུར་པའི་གདུལ་བྱར་ཆོས་འབྲེལ་གནང་བའི་གནས་ཚུལ་དང་། འཛམ་གླིང་གི་ནང་ལ་སྙན་གྲགས་ཅན་རང་དབང་དང་དམངས་གཙོའི་དབུ་ཁྲིད་ཝཱ་ཁ་ལབ་ཧ་ཝེལ་སྐུ་ཚེ་འཕེན་པ་རྫོགས་པའི་གནས་ཚུལ་དང་། དེ་མིན་གྱི་གསར་འགྱུར་གཞན་ཁག་ཅིག་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིང་མིན་གནས་མཆོག་རྡོ་རྗེ་གདན་གྱི་ནང་ལ་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་བསྩལ་གནང་རྒྱུར་ཉེ་བའི་དུས་འདིར། ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་རིག་གསར་ཚན་རིག་པ་དང་ནང་ཆོས་མཁས་དབང་ཁག་གི་དབར་ལ། ཚན་རིག་དང་ནང་ཆོས་ཀྱིས་སྐྱེ་འགྲོའི་བདེ་སྐྱིད་དང་འགྲོ་བ་མིའི་ཤེས་ཡོན་གཏིང་ཟབ་ཏུ་གཏོང་རྒྱུར་ཞབས་འདེགས་སྒྲུབ་ཕྱོགས་ཀྱི་སྐོར་ལ་ཉིན་མ་གསུམ་གྱི་བགྲོ་གླེང་ཚོགས་འདུ་ཞིག་དབུ་འབྱེད་ཀྱི་ཐོག་ལ་བཀའ་སློབ་གནང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། ཉེ་ཆར་བཞུགས་སྒར་རྡ་རམ་ས་ལར་བོད་ཁྱིམ་སློབ་གྲྭའི་ཚོགས་ཁང་དུ་ཕྱི་རྒྱལ་གྱི་ཚན་རིག་མི་སྣ་ཁག་དང་ནང་ཆོས་མཁས་དབང་ཁག་ཅིག་ལྷན་འཛོམས་གནང་སྟེ། ནང་ཆོས་དང་ཚན་རིག་གི་ཤེས་བྱ་མཐའ་དག་ཕན་ཚུན་བརྗེ་ལེན་དང་ཟུང་འབྲེལ་བྱས་ཏེ། དེང་དུས་ཀྱི་འཛམ་གླིང་འདིའི་ནང་ལ་འགྲོ་བ་མིའི་སྡུག་བསྔལ་སེལ་རྒྱུ་དང་བདེ་བ་སྒྲུབ་ཐབས་ཇི་ཡོད་ཀྱི་ཐོག་ལ་དམིགས་ཏེ། ཚན་རིག་དང་ནང་ཆོས་ཀྱི་ཤེས་བྱའི་གནས་ལུགས་ཀྱི་ཤེས་ཡོན་རྒྱ་ཆེའི་ཐོག་ལ་ཉི་མ་གསུམ་གྱི་རིང་ལ་བགྲོ་གླེང་ཚོགས་འདུ་ཞིག་དབུ་འབྱེད་ཀྱི་མཛད་སྒོ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། སྔར་རྒྱ་གར་ནས་ནང་ཆོས་ཚུར་སྤེལ་ཡོང་དུས་ཙང་ནས་ཅིག་ལོ་ཙཱ་བ་ཅིག་དང་ཞུ་ཆེན་ཅིག་བྱས་བྱས་དེའི་ཙང་ནས་ཨ་ནི་ང་ཚོ་ཚུར་བསླབ་བྱས་ཕྱིན་པ་རེད། གཞུག་གུ་ག་ལེ་ག་ལེ་ང་རང་ཚོ་རང་ཉིད་ཀྱི་ཕྱག་འཚལ་རང་མགོ་ཐོན་བྱས་ཕྱིན་པ་རེད། འོ་ད་འདི་ནང་བཞིན་ད་རིག་གསར་གྱི་ཚན་རིག་སྐོར་དེ་ཚོའི་གྲས་དེ་ད་ད་བར་དུ་ད་ང་ཚོ་དེ་གཙོ་བོ་ནུབ་ཕྱོགས་ཀྱི་ད་མཁས་དབང་། ཨ་ནི་རྒྱ་གར་གྱི་ད་མཁས་དབང་དེ་ཚོ་ཚུར་ནས་ང་ཚོ་ཚུར་ད་སློབ་སྦྱོང་ལེན། ད་རིམ་པས་རིམ་པས་ང་ཚོ་རང་གི་རང་ཁུངས་ནས་ད་དགེ་རྒན་ཐོན་ཐུབ་པ་ཞིག་དགོས་ཡ་ད་འདི་གཅིག་རེད། ཡང་བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས། Based on overall vision and direction provided by Your Holiness. དེང་སྐབས་དགོན་སྡེ་ཁག་གི་ནང་ལ་ཚན་རིག་སློབ་གཉེར་བྱེད་པའི་ལས་གཞི་དེ་དག་གི་སྐོར་ལ་གསུངས་གསལ། དགེ་བཤེས་ལྷག་རྡོར་ལགས་ཀྱིས། ༸གོང་ས་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་བོད་ཀྱི་དཔེ་མཛོད་ཁང་གིས་1999ལོ་ལ་དགོན་སྡེ་ཁག་གི་ནང་ལ་ཚན་རིག་སློབ་གཉེར་གྱི་ལས་གཞི་འདི་འགོ་འཛུགས་བྱས་པ་ནས་བཟུང་ཕྱི་རྒྱལ་ཚན་རིག་པ་ཚོ་བརྒྱུད་ནས་ནང་པའི་དགེ་འདུན་པ་ཚོ་ལ་ཚན་རིག་གི་ཟབ་སྦྱོང་རིམ་པ་བྱས་ཡོད་པ་འདི་དག་གི་དམིགས་ཡུལ་གཙོ་བོ་དེ་ནི། འབྱུང་འགྱུར་བོད་མི་རང་ཉིད་ཀྱི་གདན་ས་ཁག་གི་ནང་ལ་ཚན་རིག་སློབ་ཁྲིད་བྱེད་ཐུབ་པའི་གནས་སྟངས་ཤིག་ཡོང་ཐབས་དེ་ཡིན་ཞེས་གསུངས་ཡོད་པ་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུངས་དོན་དུ། ནུབ་ཕྱོགས་པ་ཚོས་ནང་ཆོས་ལ་དོ་སྣང་ཇེ་ཆེར་བྱེད་བཞིན་པ་དེའི་རྒྱུ་མཚན་གཙོ་བོ་དེ་ནི་ཕྱི་དངོས་པོའི་ཡར་རྒྱས་ཇི་ཙམ་ཆེ་ཡང་ནང་སེམས་ཀྱི་བདེ་བ་མེད་པའི་གནས་སྟངས་འདིར་ནང་ཆོས་ཀྱི་ཕན་ནུས་སྒྲུབ་ཐབས་ཤེས་རྟོགས་བྱ་རྒྱུའི་ཆེད་དུ་ཡིན་པ་རེད། སྡོམ་བརྒྱབ་ཡོང་དུས་སེམས་མ་དུལ་བའི་རྐྱེན་གྱིས་ཤེས་ཡོན་ཡོད་ནའི་ཁོ་ཅིག་ཌི་སི་ཊྲག་ཊིབ་སྒང་འགྲོ་བསྡད། ལག་རྩལ་ཡོད་ནའི་ཌི་སི་ཊྲག་ཊིབ་སྒང་འགྲོ་བསྡད། གཏོར་བཤིག་སྒང་འགྲོ་བསྡད། དེ་འདྲའི་ཅིག་གི་ད་གནས་ཚུལ་ཆགས་ཡོང་དུས་ཙང་ནས་གཞི་ནས་ད་ཅིག་སེམས་ཀྱི་ཞི་བདེ་ལ་ཡང་དོ་སྣང་བྱེད་ཡག་རུ་ཅིག་དང་། ཅིག་སྤྱི་ཚོགས་ལ་ཞི་བདེ་ཡོང་ཡག་རུ་ཅིག་ཁྱིམ་ཚང་ཞི་བདེ་ཡོང་ཡག་ཅིག་ད་དེ་དོ་སྣང་གསར་པ་ཅིག་བྱས་ཡོང་གི་འདུག་ག། དེར་བརྟེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ལོ་མང་གི་སྔོན་དུ་ཕྱི་རྒྱལ་ཚན་རིག་པ་ཚོ་དང་འབྲེལ་བ་དབུ་འཛུགས་གནང་བ་ནས་བཟུང་དེང་སྐབས་ནང་ཆོས་ཀྱི་ཐོག་ལ་དོ་སྣང་བྱེད་མཁན་ཕྱི་རྒྱལ་གྱི་ཚན་རིག་ཇེ་མང་དུ་འགྲོ་བཞིན་པ་དང་ཆབས་ཅིག་བོད་ཀྱི་དགོན་སྡེ་ཁག་གི་ནང་ལ་དེང་དུས་ཚན་རིག་གི་ཤེས་བྱ་སློབ་ཁྲིད་དང་ཁྱབ་སྤེལ་བྱེད་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་པ་འདི་དག་རྒྱུན་འཁྱོངས་གོང་འཕེལ་གཏོང་དགོས་པའི་བཀའ་སློབ་གནང་ཡོད་པ་རེད། སྐྱིད་ཅིག་ཡོད་ན་སེམས་ལ་ཞི་བདེ་ཅིག་ཡོད་ན་རང་བཞིན་གྱིས་ལུས་ཀྱི་འབྱུང་བ་དེ་དེ་སྙོམས་པ་ཅིག་ཡོང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་ཕ་མེས་ཀྱི་དུས་ནས་བོད་བརྒྱུད་ནང་ཆོས་ཉམས་ལེན་བྱེད་མཁན་དེ་སྔ་ཨུ་རུ་སུའི་རྒྱལ་ཁམས་ཀྱི་མངའ་ཁོངས་ར་ཤི་ཡའི་རྒྱལ་ཕྲན་ཁག་གི་ནང་པ་གཙོ་བོར་གྱུར་པའི་ཕྱི་ནང་གི་ཆོས་ཞུ་བ་སྟོང་ཕྲག་བརྒལ་བ་ཞིག་ལ་ཆོས་འབྲེལ་གྱི་མཛད་འཕྲིན་བསྐྱངས་བཞིན་པའི་གནས་ཚུལ་རགས་བསྡུས་ཤིག་གཟིགས་རོགས་གནང་། དེ་ཡང་ད་རེས་ཉེ་ཆར་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ། དེ་སྔ་ཨུ་རུ་སུ་སྤྱི་མཐུན་དམར་པོའི་རིང་ལུགས་རྒྱལ་ཁམས་ཀྱི་མངའ་འོག་གནས་པའི་ར་ཤི་ཡའི་རྒྱལ་ཕྲན་བུར་ཡ་ཏི་ཡ་དང་ཐུ་ཝ། དེ་བཞིན་ཁལ་མུ་ཀི་ཡ་བཅས་ཀྱི་བོད་བརྒྱུད་ནང་ཆོས་ཉམས་ལེན་བྱེད་མཁན་དད་ལྡན་མི་མང་1000་བརྒལ་བ་དང་། དེ་མིན་གྱི་ཡུ་རོབ་དང་ཨེ་ཤེ་ཡ་དང་ཨ་མི་རི་ཀ་སོགས་ཀྱི་རྒྱལ་ཁབ་ཀྱི་མི་རིགས་ཁག་དང་ས་གནས་བོད་མི་སེར་སྐྱ་ཕོ་མོ་སྟོང་ཕྲག་འགའ་ཞིག་གིས་ཐོག་མར་རྡ་ས་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་ཞུས་པའི་རྗེས་སུ་ཕྱི་ཚེས་19་ནས་21་གི་བར་ཉི་མ་གསུམ་གྱི་རིང་ལ་མགོན་པོ་མཆོག་གི་ཆོས་འབྲེལ་གྱི་མཛད་རིམ་ཁག་དབུ་འཛུགས་མཛད་ཡོད་པ་རེད། ཁལ་མུ་ཀི་ཡ་རྒྱལ་ཕྲན་གྱི་ནང་པའི་གཙོ་འཛིན་ཏི་ལོ་རིན་པོ་ཆེ་མཆོག་གིས་གསུངས་དོན་བྱས་ན། ར་ཤི་ཡའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་མོས་ཞུ་མཁན་ཧ་ཅང་མང་པོ་ཡོད་པ་དང་། དེ་རིང་ར་ཤི་ཡའི་ནང་པ་སྟོང་ཕྲག་བརྒལ་བ་ཞིག་གིས་གསུང་ཆོས་ཞུ་བར་བཅར་ཡོད་པ་རེད། ད་ལོ་70་ལྷག་ཙམ་ཅིག་ཨ་ནི་བའི་དམར་ཤོག་གི་ནེམ་ཆོས་དད་རང་དབང་དེ་མེད་པའི་དབང་གིས་ད་འདུག་ཉམས་ཆག་ཅིག་ཕྱིན་པ་རེད། ཕྱིས་སུ་ཨ་ནི་དམར་ཤོག་དེ་བོ་ལུས་ནས་འདུག་ཡ་ད་སླར་གསོ་ཡ་ཉམས་གསོ་བྱེད་པའི་སྐབས་དེ་ལ་ཡ་ཨ་ནི་ནང་ཆོས་ལ་ཡ་དོ་སྣང་བྱེད་མཁན། ཨ་ནི་ང་རང་ཚོ་ནང་པ་ཐུན་མོང་མ་ཡིན་པའི་ནང་པ་གཅིག་པུ་ཙམ་མིན་པ་ཨུ་རུ་སུ་མི་ཡང་དེ་རིང་སང་ད་ནང་ཆོས་ལ་ཡང་དོ་སྣང་ཆེན་པོ་ཞེ་དྲག་སྤྲད་གནང་གི་འདུག། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་ཚོ་ལ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་རྟོགས་བརྗོད་མདུན་ལེགས་མ་དང་དགེ་བཤེས་གླང་རི་ཐང་པ་རྡོ་རྗེ་སེང་གེས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་དབུ་འཛུགས་མཛད་དེ། ད་རེས་ཆོས་འབྲེལ་འདིའི་སྐབས་ལ་ར་ཤི་ཡའི་ནང་པ་ཚོ་གདུལ་བྱ་གཙོ་བོ་ཡིན་ཀྱང་། ད་རེས་འདིར་བོད་ནས་གསར་དུ་འབྱོར་བའི་བོད་མི་མང་པོ་ཞིག་ཀྱང་ཡོད་པ་དེ་དག་ཡང་གདུལ་བྱ་གཙོ་བོ་ཡིན་ཞེས་དང་། ཁོང་ཚོར་དམིགས་བསལ་བཀའ་སློབ་ཕེབས་གསལ། ཨ་ནི་ད་རེས་དེ་བོད་ནས་གསར་འབྱོར་ད་ཡོང་བསྡད་པ་ཧ་ལམ་སྟོང་ཕྲག་ཙམ་དེ་རེས་དེ་ཧ་ལམ་སླེབས་བསྡད་ཡོད་རེད། ས་ཨ་ནི་ཁྱེད་རང་ཚོ་དེ་རེས་དེ་གདུལ་བྱ་གཙོ་བོ་རུ་གཅིག་ཡིན། ག་རེ་ཟེར་ལབ་ན། ཨ་ནི་ཁྱེད་རང་ཚོ་སྡོད་ས་དེ་རང་གི་ལུང་པ་ལ་བསྡད་ཡོད་རེད་དེ། ཡིན་ནའི་རང་དབང་ཡོད་མ་རེད། རང་དབང་མེད་པ་ཙམ་དུ་མ་ཟད། ཨ་ནི་བོད་ཀྱི་ཨ་ནི་ཆོས་དང་རིག་གཞུང་ལ་ཅིག་བོད་ཀྱི་ད་དད་པ་དང་ཅིག་དགའ་ཞེན་བྱས་པ་ཡིན་ན་ཏོག་ཙམ་ཅིག་མ་འགྲིག་པའི་བཟོ་འདྲ། ཨ་ནི་ཅིག་གང་ལྟར་བོད་པ་ཅིག་གིས་རྒྱ་ཡི་ཞེན་ཁོག་བྱེད་དགོས་ཅིག་གིས། བོད་རང་ཉིད་ཀྱིས་ཅིག་དགའ་ཞེན་བྱས་པ་ཡིན་ན་ཏོག་ཙམ་མ་འགྲིག་ཡིན་བཟོ་འདྲ་དེ་འདྲའི་ཅིག་ཁོ་ལ་ཡོང་བསྡད་ཀྱི་འདུག་ག། ད་དེ་འདྲའི་ཅིག་གི་ད་འོག་ལ་ཡ། ད་དངོས་གནས་ཅིག་བོད་གངས་ཅན་གྱི་ལྗོངས་ལ་59་གོང་ལ་ཡིན་ན་ཅིག། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་1959་གོང་ལ་བོད་གངས་ཅན་ལྗོངས་ཀྱི་ཆོལ་ཁ་གསུམ་ཡོངས་ཀྱི་ནང་ལ་མཁས་གྲུབ་གཉིས་ལྡན་གྱི་སྐྱེས་ཆེན་དམ་པ་ཧ་ཅང་མང་པོ་ཡོད་ཀྱང་། ད་ཆ་རེ་ཟུང་ལས་ལྷག་མེད་པ་དེ་དག་ཀྱང་དམ་དྲག་གི་འོག་ལ་ཆོས་འཆད་ཉན་བྱེད་རྒྱུར་དཀའ་ངལ་འཕྲད་བཞིན་པའི་གནས་སྟངས་ཤིག་ཆགས་ཡོད་པའི་སྐོར་ལ་གསུངས་ཡོད་པ་རེད། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་འདིའི་སྐབས་སུ་ཡུ་རོབ་ཀྱི་རྒྱལ་ཁབ་ཕོ་ལན་དང་ཡུ་ཁྲེན་སོགས་དང་། དེ་བཞིན་ཉི་ཧོང་དང་ཀོ་རི་ཡ་སོགས་ཀྱི་རྒྱལ་ཁབ་མང་པོ་ནས་ཆོས་ཞུ་བ་བཅར་ཡོད་པའི་ཁོངས་ནས་ར་ཤི་ཡའི་ནང་པ་ནི་ན་གིས་བརྗོད་དོན། ང་ཚོ་༸གོང་ས་མཆོག་གི་གསུང་ཆོས་ཉན་འདོད་ཆེན་པོ་ཡོད། ད་རེས་༸གོང་ས་མཆོག་ཞལ་མཇལ་དང་གསུང་ཆོས་ཐོས་རྒྱུ་བྱུང་བར་དགའ་ཚོར་ཆེན་པོ་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཆོས་ཞུ་བ་ཚོ་ལ་ནང་པ་སངས་རྒྱས་པའི་ཆོས་འདི་ནི་དད་པ་དང་སྨོན་ལམ་གཅིག་པུ་མ་ཡིན་པར་ཆོས་ཀྱི་གོ་དོན་ཤེས་པའི་སྒོ་ནས་རང་གི་སེམས་རྒྱུད་ཇེ་བཟང་ཇེ་བཟང་དུ་བཏང་ནས་གཞན་ཕན་བྱམས་སེམས་བརྒྱུད་ནས་རང་གཞན་གཉིས་ཕན་གྱི་མཐར་ཐུག་བདེ་བ་སྒྲུབ་ཐབས་བྱེད་དགོས་པའི་བཀའ་སློབ་ཟབ་མོ་སྩལ་གནང་མཛད་དེ་ཉི་མ་གསུམ་གྱི་ཆོས་འབྲེལ་མཛད་འཕྲིན་ཁག་བསྐྱངས་གནང་ཡོད་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་ཅེ་ཀོ་སི་ལ་ཝེ་ཀའི་ནང་ལ་དམར་པོའི་རིང་ལུགས་དང་སྲིད་དབང་གཅིག་སྡུད་དབང་སྒྱུར་ལ་ངོ་རྒོལ་འཐབ་རྩོད་ཀྱི་གསར་བརྗེའི་ལས་འགུལ་གྱི་དབུ་ཁྲིད་དང་། ཡུལ་འདིའི་ནང་ལ་དམངས་གཙོ་དང་རང་དབང་ཚོང་རའི་དཔལ་འབྱོར་ལམ་ལུགས་ཀྱི་ཕྱོགས་སུ་ཁ་བསྒྱུར་བྱེད་མཁན་ཅེཀ་སྤྱི་མཐུན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཝ་ཁ་ལབ་ཧ་ཝལ་མཆོག་སྐུ་ཚེའི་འཕེན་པ་རྫོགས་ཡོད་ཀྱང་། ཁོང་ནི་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་དྲང་བདེན་དང་སྙིང་སྟོབས་ཆེན་པོའི་སྒོ་ནས་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་དོན་དུ་འཐབ་རྩོད་བྱེད་མཁན་གྱི་དབུ་ཁྲིད་རླབས་ཆེན་ཞིག་ཡིན་པ་དང་། ཕྱོགས་མཚུངས་བོད་ཀྱི་རྩ་དོན་གྱི་ཐོག་ལ་ཡང་དམིགས་བསལ་གྱི་ཐུགས་ཁུར་དང་གདུང་སེམས་མཉམ་སྐྱེད་གནང་མཁན་གྱི་རླབས་ཆེན་དབུ་ཁྲིད་ཞིག་ཀྱང་ཡིན་པ་རེད། དེ་ཡང་1989་ལོའི་ཕྱི་ཟླ་11་པའི་ནང་ལ་ཝ་ཁལ་ཧ་ཝལ་ནི་སྐབས་དེའི་ཅེ་ཀོ་སི་ལ་ཝེ་ཀི་ཡའི་རྒྱལ་ས་པ་རག་གི་ནང་ལ་དམར་པོའི་རིང་ལུགས་དབང་སྒྱུར་ལ་ངོ་རྒོལ་གྱི་གསར་བརྗེའི་ལས་འགུལ་ཆེན་པོ་དེའི་དབུ་ཁྲིད་དང་། བཙན་ཤེད་གདུག་རྩུབ་ཅན་གྱི་སྲིད་དབང་གཅིག་སྡུད་དབང་སྒྱུར་ལས་རྣམ་པར་རྒྱལ་ཐུབ་པའི་མི་མང་གི་གཅིག་སྒྲིལ་ནུས་ཤུགས་དེའི་མཚོན་རྟགས་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། དེ་ནས་ཉིན་གྲངས་30་རྗེས་སུ་ཅེ་ཀོ་སི་ལ་ཝེ་ཀི་ཡའི་ནང་ལ་ལོ་ངོ་བཅུ་ཕྲག་བཞི་ཙམ་སོང་བའི་བཙན་གནོན་གདུག་རྩུབ་ཆེ་བའི་དམར་པོའི་སྲིད་དབང་མགོ་རྟིང་སློག་སྟེ། སྐུ་ཞབས་ཧ་ཝལ་མཆོག་ཡུལ་འདིའི་ནང་ལ་དམངས་གཙོའི་ལམ་ལུགས་ཀྱི་འོས་འདེམས་བྱས་པའི་སྲིད་འཛིན་ཐོག་མ་དེར་གྱུར་ཡོད་པ་རེད། 1988་ཀྱི་ལོ་ལ་སྐུ་ཞབས་ཝ་ཁལ་ཧ་ཝལ་གྱིས་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་དོན་དུ་ལས་འགུལ་སྣེ་ཁྲིད་མུ་མཐུད་གནང་སྟེ། རྒྱལ་ས་པ་རག་གི་ནང་ལ་མི་མང་སྟོང་ཕྲག་མང་པོས་ཞི་བའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་རྒྱ་ཆེ་བྱས་ཡོད་པ་དང་། 1989་ལོ་ལ་ཤར་ཕྱོགས་ཡུ་རོབ་ཡོངས་ཁྱབ་ཀྱི་ནང་ལ་རིམ་པས་དམར་པོའི་རིང་ལུགས་ཀྱི་སྲིད་དབང་ཁ་འཐོར་གྱེས་ཤིག་ཕྱིན་པ་དང་དུས་མཉམ་དུ། མཐའ་མ་ཅེ་ཀོ་སི་ལ་ཝེ་ཀི་ཡ་ཡུལ་འདིའི་ནང་ལ་ཡང་དམར་ཤོག་དབང་འཛིན་པ་ཚོར་ཕམ་ཉེས་བྱུང་སྟེ། ཨུ་རུ་སུའི་དམག་དཔུང་གིས་ལྕགས་ཁྲབ་དམར་སྐོར་རུ་སྟར་བསྒྲིགས་ཏེ་ཕྱིར་འཐེན་བྱས་པ་དེ་ནི། ཡུལ་འདིའི་ནང་ལ་རང་དབང་དང་དམངས་གཙོ། མི་མང་གི་ནུས་ཤུགས་ལ་རྒྱལ་ཁ་ཐོབ་པའི་དུས་སྐབས་ཧ་ཅང་གལ་ཆེན་ཞིག་ཆགས་ཡོད་པ་རེད། 1993་ལོ་ལ་ཅེ་ཀོ་སི་ལ་ཝེ་ཀི་ཡ་ཡུལ་འདི་བཞིན་ཞི་མཐུན་གྱི་ཐོག་ནས་ཅེཀ་སྤྱི་མཐུན་དང་སུ་ལོ་ཝེ་ཀི་ཡ་ཡུལ་གཉིས་ཁ་བྲལ་སུ་ཕྱིན་ཡོད་ཀྱང་། སྐུ་ཞབས་ཝ་ཁལ་ཧ་ཝལ་གྱིས་ལོ་ངོ་10འི་རིང་ལ་མུ་མཐུད་ནས་ཅེཀ་སྤྱི་མཐུན་གྱི་སྲིད་འཛིན་གྱི་འགན་འཁུར་བཞེས་གནང་ཡོད་པ་རེད། སྐུ་ཞབས་ཝ་ཀལ་ཧ་ཝལ་མཆོག་ནི་རྒྱལ་ནང་ལས་ལྷག་པའི་རྒྱལ་སྤྱིའི་ནང་ལ་མཚན་སྙན་གྲགས་ཅན་གྱི་དབུ་ཁྲིད་ཞིག་ཏུ་གྱུར་ཡོད་པ་དང་། 2003་གྱི་ལོ་ལ་ཨ་མི་རི་ཀའི་སྲིད་འཛིན་ཇོར་ཇི་ཌབ་ལུ་བུ་ཤི་ཡིས་ཁོང་ལ་རང་དབང་གི་དཔའ་བོ་ཆེན་པོ་ཞེས་ཆེ་བསྟོད་ཞུས་ཏེ་གསེར་གྱི་རང་དབང་གཟེངས་རྟགས་ཕུལ་ཡོད་པ་རེད། དེ་བཞིན་སྐུ་ཞབས་ཝ་ཀལ་ཧ་ཝལ་མཆོག་ནི་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཅན་དང་། བོད་དོན་གྱི་ཐོག་ལ་དམིགས་བསལ་གྱི་ཐུགས་ཁུར་ཆེ་བཞེས་དང་། གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཡིན་པ་རེད། ཉེ་ཆར་ཟླ་བ་འདིའི་ཕྱི་ཚེས་10་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཅེཀ་སྤྱི་མཐུན་གྱི་དབུ་ཁྲིད་རྣམ་གཉིས་ཞལ་འཛོམས་མཐའ་མ་ལྟ་བུ་ཞིག་གནང་བའི་རྗེས་སུ། རེས་གཟའ་ཉི་མའི་ཉིན་མོ་ཝ་ཀལ་ཧ་ཝལ་མཆོག་གི་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་དུ་བྱུང་ཡོད་པ་རེད། དེར་བརྟེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་བཅས་ཀྱིས་ཐུགས་གསོའི་འཚམས་འཕྲིན་ཞིག་གནང་བའི་སྙིང་དོན་དུ། སྐུ་གཤེགས་དམ་པ་ཝེ་ཀལ་ཧ་ཝལ་དེ་ཉིད་ལ་ཆེ་བསྟོད་དང་རྗེས་དྲན་གྱི་རྟེན་འབུལ་ཡག་ཤོས་དེ་ནི་ཞི་བདེ་དང་དྲང་བདེན་གྱི་འཛམ་གླིང་ཞིག་བསྐྲུན་རྒྱུར་ནུས་པ་གང་ཡོད་འདོན་རྒྱུ་དེ་རེད་ཅེས་བཀའ་སྩལ་གནང་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཅེཀ་སྤྱི་མཐུན་གྱི་མི་མང་སྟོང་ཕྲག་མང་པོས་དབུ་ཁྲིད་དམ་པ་དེར་མྱ་ངན་གུས་འདུད་ཞུས་པ་དང་། ཁོང་གིས་ཡུལ་འདིའི་ནང་ལ་རང་དབང་དང་དམངས་གཙོའི་བདེ་སྐྱིད་བསྐྲུན་པའི་མཛད་རྗེས་ཁག་ལ་བཀའ་དྲིན་རྗེས་དྲན་ཞུས་གནང་ཡོད་པ་རེད། ཡང་ཨེ་ཤི་ཡའི་རྒྱལ་ཁབ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨིལ་ཉེ་ཆར་འདས་གྲོངས་སུ་ཕྱིན་པའི་རྗེས་སུ། ཁོང་གི་བུ་ཀིམ་ཇོང་ཨུན་གྱིས་སྲིད་དབང་རྒྱུན་འཛིན་བྱ་རྒྱུ་ཡིན་ཀྱང་། རིང་མིན་གྱི་དུས་རིང་འདིའི་ནང་ལ་ཡུལ་གྱི་སྲིད་དོན་དང་བདེ་འཇགས་ཀྱི་གནས་སྟངས་ཇེ་འགྱུར་གྱི་ཐད་ལ་ངེས་གཏན་མེད་པའི་གནས་སྟངས་འདིའི་ཐོག་ཉེ་འཁོར་གྱི་རྒྱལ་ཁབ་ཁག་དང་ཨ་མི་རི་ཀ་གཙོས་པའི་རྒྱལ་སྤྱིའི་སྡེ་ཚོགས་ཀྱིས་དོ་སྣང་དང་དོགས་ཟོན་ཆེན་པོ་ཡང་བྱེད་ཀྱི་ཡོད་པ་རེད། འགོ་ཁྲིད་ཀིམ་ཇོང་ཨིལ་འདས་གྲོངས་ཕྱིན་ནས་ཉིན་གཉིས་རྗེས་ཕྱི་ཕྱོགས་འཛམ་བུ་གླིང་ལ་བྱང་ཀོ་རི་ཡའི་གཞུང་འབྲེལ་གསར་འགྱུར་ཁང་གིས་གནས་ཚུལ་དེ་བཤད་པ་རེད། 주체백2011년 བྱང་ཀོ་རི་ཡའི་མི་མང་གིས་ཁོང་ལ་བརྩེ་བའི་འགོ་ཁྲིད་ཞེས་འབོད་ཀྱི་ཡོད། དེང་སྐབས་བྱང་ཀོ་རི་ཡའི་གཞུང་དང་མི་མང་རྣམས་མྱ་ངན་བྱེད་བཞིན་ཡོད་པ་མངོན་གསལ་དོད་པོ་ཡིན། 94ལོར་ཀིམ་ཇོང་ཨིལ་གྱི་སྲིད་དབང་གི་དུས་རབས་འགོ་བཙུགས་པ་ལས་མཇུག་སྒྲིལ་བའི་ལོ་2011ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་སྣང་དང་དབྱེ་ཞིབ་མང་བ་བྱེད་དགོས་པ་ཆགས་ཡོད། བྱང་ཀོ་རི་ཡའི་འགོ་ཁྲིད་གསར་པ་བསྐོས་པའི་དུས་ཚོད་འདིར་ངེས་གཏན་མེད་པའི་དུས་ཚོད་ཤར་བ་དབྱེ་ཞིབ་པ་མང་པོས་ཆེད་ནས་ཚོད་དཔག་བྱེད་ཀྱི་ཡོད། འོན་ཀྱང་ད་བར་གནས་ཚུལ་དེ་ཕྱི་ཕྱོགས་འཛམ་བུ་གླིང་གིས་ཤེས་ནས་ཉིན་གསུམ་གྱི་ནང་བྱང་ཀོ་རི་ཡའི་སྲིད་དབང་འཕོ་འགྱུར་གྱི་གནས་སྟངས་ལ་སྤྱིར་བཏང་མ་ཡིན་པ་གང་ཡང་བྱུང་མེད། བྱང་གི་དྲིལ་བསྒྲགས་ཀྱི་ནང་ཀིམ་ཇོང་ཨིལ་ནི་ལྷའི་བུ་ལྟ་བུ་བཟོ་བཞིན་ཡོད་ཀྱང་། ནུབ་ཕྱོགས་རྒྱལ་ཁབ་ཀྱིས་ཁོང་ནི་རྡུལ་ཕྲན་གོ་མཚོན་ཡོད་མཁན་གྱི་འགོ་ཁྲིད་གདུག་རྩུབ་ཅན་ཡིན་པ་དམའ་འབེབས་བྱེད་ཀྱི་ཡོད། འཛམ་བུ་གླིང་གི་ནང་བྱང་ཀོ་རི་ཡ་ནི་གཟུར་གནས་རྒྱལ་ཁབ་ཞིག་ཡིན་པ་དང་། རྒྱ་ནག་གཞུང་དང་འབྲེལ་བ་ཉེ་པོ་ཡོད་པའི་དམར་ཤོག་ཁྱིམ་མཚེས་རྒྱལ་ཁབ་ཞིག་རེད། ཀིམ་ཇོང་ཨིལ་གྱིས་ལོ་17རིང་གི་གཅིག་སྡུད་རིང་ལུགས་ཀྱི་དབང་སྒྱུར་འོག་རྒྱལ་ཁབ་ནང་ཁ་ལག་དཀོན་པའི་དཀའ་ངལ་ཡོད་པས། མི་མང་ས་ཡ་25ནས་ས་ཡ་8ཉམ་ཐག་གི་གནས་སྟངས་ནང་ཡོད། རྒྱལ་ཁབ་ཀྱི་དཔལ་འབྱོར་སྐྱོ་རུ་ཕྱིན་ཀྱང་རྡུལ་ཕྲན་གོ་མཚོན་དང་མེ་ཤུགས་འཕུར་མདའ་བཟོས་ཏེ་འཛམ་བུ་གླིང་ལ་སེམས་ཁྲལ་ཆེན་པོ་བཟོས་ཡོད། བྱང་ཀོ་རི་ཡའི་དམར་ཤོག་རྒྱལ་ཁབ་ཐོག་མར་བཙུགས་མཁན་དང་ཀིམ་ཇོང་ཨིལ་གྱི་ཕ་ཀིམ་ཨིལ་སུང་འདས་གྲོངས་ཕྱིན་པའི་རྗེས་སུ་ཀིམ་ཇོང་ཨིལ་གྱིས་སྲིད་དབང་ཕ་ཤུལ་བུ་འཛིན་བྱས་པ་རེད། རྒྱལ་ཁབ་སྣེ་ཁྲིད་རྒྱུར་ཕ་ས་ནས་མི་ལོ་20ཙམ་གྱི་རིང་སློབ་སྦྱོང་བྱེད་རྒྱུ་བྱུང་ཡོད། འོན་ཀྱང་ཁོང་གི་བུ་ཆུང་བ་ཀིམ་ཇོང་ཨན་ལ་རྒྱལ་ཁབ་སྣེ་ཁྲིད་བྱེད་སྟངས་སྐོར་རང་གི་ཕ་ས་ནས་ལོ་གཉིས་ཙམ་ལས་སྦྱོང་རྒྱུའི་གོ་སྐབས་བྱུང་མེད་པ་རེད། བྱང་ཀོ་རི་ཡའི་མི་མང་ལ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་རང་དབང་མེད་པ་དང་། ཡུལ་གྱི་དཔལ་འབྱོར་གནས་སྟངས་སྐྱོ་བོ་ཡོད་པ་མ་ཟད། རྒྱལ་སྤྱི་དང་རྒྱལ་ནང་གི་གནས་ཚུལ་ཕྱི་གསལ་ནང་གསལ་ཤེས་རྒྱུའི་གོ་སྐབས་དཀོན་པོ་ཡོད་པར་བརྟེན། བྱང་ཀོ་རི་ཡའི་ནང་ཨ་རབ་ཀྱི་དཔྱིད་ཀ་ཤར་རྒྱུའི་རེ་བ་ཉུང་ངུ་ལས་མེད་པ་དབྱེ་ཞིབ་པས་བཤད་ཀྱི་འདུག། ཡང་ལས་རིམ་མཇུག་བསྡོམས་མ་ཞུས་སྔོན་ལ་རྒྱལ་སྤྱིའི་གསར་འགྱུར་གཞན་འགའ་ཞིག་གི་སྙིང་བསྡུས་གསན་རོགས་གནང་། ཉི་ཧོང་གིས་ཨ་མི་རི་ཀའི་འཐབ་འཛིང་གནམ་གྲུ་F-35ཨང་རྟགས་རིགས་དེ་ཉོ་སྒྲུབ་བྱེད་རྒྱུའི་ཐག་གཅོད་བྱས་པ་འདིས། རྒྱ་ནག་དང་བྱང་ཀོ་རི་ཡས་ཉེ་ཆར་སོ་སོའི་འཐབ་འཛིང་གནམ་གྲུ་ཐོན་གསར་ཁག་ཅིག་ངོ་སྤྲོད་ཁྱབ་བསྒྲགས་བྱས་པའི་གནས་ཚུལ་འདིའི་ཐོག་ལ་ཉི་ཧོང་གིས་བློ་འཚབ་བྱེད་ཀྱི་ཡོད་པ་དེ་མཚོན་གྱི་ཡོད་པ་རེད། ཉི་ཧོང་གི་བདེ་སྲུང་བློན་ཆེན་སྐུ་ཞབས་ཡོ་སི་ཡོ་ཨི་ཀི་ཁ་ཝ་ཡིས་ད་རེས་ཉི་ཧོང་གིས་ཨ་མི་རི་ཀའི་འཐབ་འཛིང་གནམ་གྲུ་F-35ཨང་རྟགས་ཀྱི་རིགས་42ཉོ་རྒྱུའི་ཐག་གཅོད་བྱས་པ་འདིས། ཉེ་ཆར་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨིལ་འདས་གྲོངས་སོང་བའི་རྗེས་སུ་མངའ་ཁུལ་གྱི་ནང་ལ་བདེ་འཇགས་ཀྱི་གནས་སྟངས་འགྱུར་བ་འགྲོ་བཞིན་པར་ཉི་ཧོང་གིས་གདོང་ལེན་བྱེད་རྒྱུར་ཕན་ཐོགས་ཡོང་གི་རེད་ཅེས་གསུངས་ཡོད་པ་རེད། 機種にするかということは。 འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གིས་ཉི་ཧོང་གིས་ད་རེས་ཨ་མི་རི་ཀའི་མཁའ་དམག་གནམ་གྲུ་ཉོ་སྒྲུབ་བྱེད་རྒྱུའི་ཐག་གཅོད་བྱས་པ་དེས། རྒྱ་ནག་གི་དྲག་པོའི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པ་དང་། དེ་མིན་མངའ་ཁུལ་གྱི་ནང་ལ་གནས་སྟངས་ངེས་གཏན་མེད་པའི་འགྱུར་འགྲོས་དེ་དག་ལ་གཞིགས་ཏེ། ཉི་ཧོང་གིས་ཨ་མི་རི་ཀ་དང་མཉམ་དུ་འབྲེལ་ལམ་སྲ་བརྟན་བཟོ་ཐབས་ཤིག་ཀྱང་མཚོན་གྱི་ཡོད་པའི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀས་ཉེ་ཆར་ཨི་རག་ནང་དཔུང་དམག་ཕྱིར་འཐེན་བྱེད་འགོ་ཚུགས་པའི་རྗེས་སུ། ཨ་མི་རི་ཀའི་དམག་མི་དང་དྲག་ཆས་གོ་མཚོན་འཁྱེར་བའི་རླངས་འཁོར་བརྒྱ་ཕྲག་མང་པོ་ཞིག་རེས་གཟའ་ཉི་མའི་ཉིན་མོ་ཀུ་ཝེད་ནས་ཕྱིར་འཐེན་བྱས་ཏེ། རང་རྒྱལ་གྱི་ཕྱོགས་སུ་ཕྱིར་ལོག་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཉེ་ཆར་ཕྱི་ཟླ་10པའི་ནང་ལ་གསལ་བསྒྲགས་གནང་དོན་ལྟར། ཨ་མི་རི་ཀའི་དཔུང་དམག་ཡོངས་རྫོགས་དུས་བཀག་ཚད་འཇལ་ཐོག་ལ་ཕྱིར་འཐེན་བྱས་ཏེ། ལོ་ངོ་དགུ་ཙམ་སོང་བའི་ཨ་མི་རི་ཀས་ཨི་རག་གི་ཐོག་ལ་དམག་འཐབ་དེ་མཐའ་མ་མཇུག་སྒྲིལ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་དམག་འཐབ་དེས་ཨི་རག་གི་སྲིད་དབང་སྒེར་འཛིན་པ་ས་དམ་ཧུ་སེན་གྱི་སྲིད་དབང་རྩ་མེད་བཏང་སྟེ་2006གི་ལོ་ལ་ཁོང་སྲོག་ཐོག་བཏང་ཡོད་ཀྱང་། ཨི་རག་གི་ནང་ལ་དེང་སྐབས་ཡང་མི་རིགས་དང་ཆོས་ལུགས་འཐེན་འཁྱེར་གྱི་འཁོན་འཛིན་མུ་མཐུད་ཡོད་པ་དང་། སྲིད་དོན་ཤོག་ཁག་འདྲ་མིན་གྱི་སྲིད་དབང་མཉམ་སྤྱོད་ཀྱི་སྲིད་གཞུང་དེ་ཡང་སྲ་བརྟན་མེད་པའི་གནས་སྟངས་ཤིག་གི་འོག་ནས་ཨ་མི་རི་ཀས་ཕྱིར་འཐེན་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། ཡང་ང་ཚོའི་དྲ་རྒྱའི་ཁ་བྱང་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་བོད་དོན་འཐབ་རྩོད་ཀྱི་གྲུབ་འབྲས་དང་དཀའ་ངལ། བོད་རྒྱའི་འབྲེལ་མོལ་གྱི་བརྒྱུད་རིམ་སོགས་ལ་བགྲོ་གླེང་བྱེད་རྒྱུ་ཡིན། ད་ཅི་གོང་དུ་ཞུས་པ་ལྟར། དེ་རིང་གི་བགྲོ་གླེང་ལས་རིམ་ལ་ཝ་ཤིང་ཊོན་དུ་བཅའ་སྡོད་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་ལགས་མཉམ་ཞུགས་བྱེད་ཀྱི་ཡོད། རིན་པོ་ཆེ། ད་1979ལོ་རྒྱ་ནག་གི་འགོ་ཁྲིད་ཏེང་ཞའོ་ཕིང་གིས་རང་བཙན་མ་ཡིན་པའི་ག་རེ་ཡིན་ན་ང་ཚོ་ག་བཀའ་མོལ་གནང་ཆོག་གི་རེད་ཟེར་ཚུར་འབྲེལ་བ་བྱས་ནས་སོང་། ད་ལྟ་བར་དུ་ད་ལོ་30ལྷག་གི་རིང་དེ་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་གི་ཅིག་དབུ་མའི་ལམ་གྱི་སྟེང་བོད་རྒྱ་གཉིས་ཕན་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་བོད་པ་ཚོ་རང་སྲིད་རང་སྐྱོང་གི་ཐོབ་ཐང་ཅིག་བཙལ་ནས་ད་ལྟ་བར་དུ་བསྡད་པ་རེད། ཡིན་ན་ད་རྒྱ་ནག་གི་ཕྱོགས་ནས་ཅིག་སྐབས་འགར་ཅིག་དཔལ་འབྱོར་ཡར་རྒྱས་བཏང་བ་དང་འཚོ་བ་ཡར་རྒྱས་བཏང་བ་དང་། ཡང་ན་ཅིག་གྲྭ་བཙུན་ཚོ་ཅིག་སྨན་ཡོན་དང་རྒས་ཕོགས་སྤྲད་པའི་ཅིག་ད་ཕྲུ་གུ་ཚོ་ཅིག་མགོ་སྐོར་གཡོག་པ་སོགས་ར་ཅིག་དེ་འདྲ་གི་སྲིད་ཇུས་ལག་ལེན་ཁག་ཅིག་བསྟར་བ་དང་། ཡང་གི་སྐབས་འགར་དཔེ་དེ་དྲག་གནོན་ཁོ་ན་བྱས་ནས་ཅིག་བོད་པའི་གནད་དོན་འདི་ཆབ་སྲིད་ཀྱི་གནད་དོན་ཅིག་རྩ་བ་ནས་ཅིག་མིན་པ་སོགས་ར་ངོས་འཛིན་རྒྱ་ནག་གཞུང་གིས་ད་ག་རང་བྱས་ནས་ད་ལྟ་བར་བསྡད་ར། ད་རིན་པོ་ཆེ་ཁྱེད་རང་ངོས་ནས་ཅིག་གཟིགས་པ་ཡིན་ན། ཅིག་རྩ་བའི་བོད་པའི་གནད་དོན་དེ་རྒྱ་ནག་གཞུང་གིས་ཅིག་རྣམ་པ་གཡོལ་གང་ཐུབ་ཀྱི་སྲིད་ཇུས་ལག་ལེན་བསྟར་གྱི་ཡོད་པ་འདི་གིས་ཅིག་མཐའ་མ་ཅིག་ད་གནད་དོན་དེ་ཐག་ཆོད་ཀྱི་རེད་ཆོད་ཀྱི་མ་རེད། རྡོ་རྗེ་ཚེ་བརྟན་ལགས་ཁྱེད་རང་གིས་ཕན་ཆད་དཔྱད་ཞིབ་གནང་པ་དེ་ང་མོས་མཐུན་ཡོད། ད་ལྟའི་གི་རྒྱ་ནག་གི་དཔོན་རིགས་ཚོ་གིས་བོད་ཀྱི་ཨ་ནི་དཀའ་རྙོག་དེ། དཀའ་རྙོག་གི་ངོ་བོ་དེ་རྩ་བ་ནས་ད་ལྟ་ཡང་རྟོགས་མ་ཐུབ་པ། དེ་གལ་ཏེ་རྟོགས་ཀྱི་ཡོད་པ་ཡིན་ན་ཡང་ཁོ་རང་ཚོ་མགོ་སྐོར་རང་བཏང་བྱས་བསྡད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཡིན་ན་ཡང་དེ་དང་ཆབས་ཅིག་ང་རང་ངོས་ནས་བལྟས་པ་ཡིན་ན། གཞི་རྩའི་ད་ལྟ་ཁྱེད་རང་གསུངས་པ་གཞིར་བཟུང་བྱས་བྱས་ད་ཏེང་ཞའོ་ཕིང་མི་ཚུར་འབྲེལ་བ་དང་པོ་དེ་འདུག་གནང་པ་རེད། ཡིན་ན་ཡང་ད་ལྟ་རྒྱ་བོད་ཀྱི་དཀའ་ངལ་དེ་གཉིས་ཕན་གྱི་ཐོག་ཅིག་སེལ་ཐུབ་ཡག་གི་འབད་བརྩོན་གནང་ག་དུས་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ཐོག་ནས་གནང་ཡོད་རེད། དེ་གནང་པ་དེ་ད་ལྟའི་འདས་པའི་གི་ད་ལོ་བཅུ་ཕྲག་ཁ་ཤས་ཀྱི་རིང་ག་ལ་ཧོབ་སྟེ་བལྟས་པ་ཡིན་ན་གྲུབ་འབྲས་མ་བྱུང་བ་ཏན་ཏན་རང་རེད། ཡིན་ན་ཡང་ངས་བལྟས་པ་ཡིན་ན་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་རླབས་ཆེན་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ཨ་ནི་བར་སྐབས་ཀྱི་རྒྱ་ནག་གཞུང་གི་བྱེད་སྟངས་གཅིག་པུ་ལ་བརྟེན་ནས་ང་ཚོ་ཅིག་ཡང་ལམ་གཞན་ཅིག་སྒང་ན་ཅིག་ཕེབས་ཡ་དང་། ཨ་ནི་སེམས་ཤུགས་ཆག་གནས་ཚུལ་ཆགས་ཡོད་ཨ་ཡིན་ན་བསམ་གྱི་འདུག་ཡིན་ན་ཡང་ཁྱེད་རང་གསུངས་པ་བདེན་པ་རང་རེད། ད་ལྟའི་གི་རྒྱ་ནག་གི་དབུ་ཁྲིད་ཚོ་ངོས་ནས་ཨ་ནི་བོད་ཀྱི་གནད་དོན་དེ་གསལ་པོ་རྩ་བ་རང་ནས་རྟོགས་མ་ཐུབ་པ་ཟེར་བ་ད་རྟོགས་མ་ཐུབ་པ་རང་ད་ཁྱོན་ནས་ཡོང་སྲིད་ཀྱི་མ་རེད་པ། ལྷག་པར་དུ་ད་བར་སྐབས་ཅིག་གི་བྱེད་སྟངས་བལྟས་པ་ཡིན་ན་ཆེད་མངགས་ཀྱི་དཔེར་ན་ཅིག་གཞན་དག་ཕར་བཞག་ཅིག་མི་རིགས་གཉིས་ཀྱི་འགལ་ཟླ། རྒྱ་བོད་མི་རིགས་གཉིས་ཀྱི་འགལ་ཟླ་གྱུར་པ་ལ་དེ་ཡང་ཁོ་ཚོའི་བྱེད་སྟངས་ཚོ་བལྟས་དང་ཆེད་མངགས་ཀྱིས་དཔེ་དེར་ཆེར་བཏང་གི་ཡོད་པ་བཟོ་འདྲ་ཅིག་ད་དེ་རིགས་དེ་མ་གཞི་ཁྱེད་རང་དྲི་བ་གཞན་པ་དེ་འདྲ་ཡོང་གི་རེད་གསུང་གི་འདུག་ངས་བལྟས་པ་ཡིན་ན་གཞི་རྩའི་ད་ལྟའི་གི་རྒྱ་ནག་གཞུང་གི་ཕྱི་གི་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་བྱེད་སྟངས། ནང་ལོགས་ལ་ང་ཚོ་བོད་པ་གཙོས་པའི་གི་ཨ་ནི་ད་གྲངས་ཉུང་མི་རིགས་ཟེར་བ་རེད་པ། ད་ག་འདི་གྲངས་ཉུང་མི་རིགས་ཟེར་ན་ད་ག་འདི་བོད་པ་དང་སོག་པོ་དང་ད་ག་ནང་བཞིན་དཔེར་ན་ད་ཤར་ཏུར་ཀི་སྟན་མི་རིགས་དེ་ཚོ་བྱེད་སྟངས་ག་པར་བལྟས་པ་ཡིན་པ་ཡིན་ན་ཡང་ཆེད་མངགས་ཀྱིས་ཨ་ནི་ངས་བལྟས་པ་ཡིན་ན་ད་ལྟའི་གི་ཨ་ནི་འགོ་ཁྲིད་ཚོ་གིས་གཅིག་ནས་གུང་ཁྲན་ཏང་གི་ལྟ་བ་དེ་ད་དཔེ་དེ་རང་ངས་བལྟས་པ་ཡིན་ན་ཁུངས་མ་འཁྱོལ་བོང་གུ་བོང་ནག་ཐོན་གྱི་འདུག་ག་ལ། གཉིས་ནས་གཅིག་ག་ས་དེ་ཕར་བལྟས་པ་ཡིན་ན་ཞེ་དྲག་གི་གཅིག་རྫིག་པོ་རུ་བྱེད་ག་ཅིག་མ་གཏོགས་དོན་གྱི་ནང་གི་གནས་སྟངས། མི་མང་གི་གཞུང་ལ་ལྟ་སྟངས། ད་དཔལ་འབྱོར་གནས་སྟངས་སྤྱི་བོ་ཆ་བཞག་པ་ཡིན་ན་ཕྱོགས་གཅིག་ནས་དེ་ཁྲ་ཆིལ་བུ་ཆིལ་བཟོ་འདྲ་ཞིག་འདུག་ག་ལ། དེ་འདྲའི་ཐོག་ནས་ངས་བལྟས་པ་ཡིན་ན་དེ་སྙིང་སྟོབས་ཡོད་པའི་གི་སྙིང་སྟོབས་དང་གདེང་ཚོད་ཡོད་པའི་གི་དབུ་ཁྲིད་ཚོ་གི་བྱེད་སྟངས་ཤིག་རྩ་བ་ནས་མ་རེད་བསམ་གྱི་འདུག་སེམས་ནང་ལ་ཨ་ནི་གུང་ཁྲན་ཏང་གི་ཨ་ནི་དབང་འཛིན་གྱི་ལམ་ལུགས་དེ་ལ་འགྱུར་ལྡོག་ཆེན་པོ་ཅིག་འགྲོ་ཆོག་གི་རེད་བསམ་པའི་གི་སེམས་འཚབ་ཡོད་མཁན་གྱི་ཨ་ནི་ཅིག་གཞུང་ཅིག་དང་གང་ལྟར་དེ་དབུ་ཁྲིད་བྱེད་སྟངས་ཅིག་མེད་འགྲོ་བསམ་གྱི་འདུག་ག་རང་བལྟས་པ་ཡིན་ན། ལགས་སོ། དེ་ནས་ད་རིན་པོ་ཆེ་ད་2011འདི་འགོ་ཚུགས་ནས་ད་ལྟ་བར་དུ་ཅིག་བོད་ནང་ལོགས་ནས་ད་ཧ་ལམ་མི་12ལྷག་གི་རྦད་དེ་རང་ལུས་ལ་མེ་སྤར་རེད། དེ་འདྲ་རྒྱ་ནག་གཞུང་གིས་ད་བོད་མི་མང་གི་ཐོག་ལག་ལེན་བསྟར་བཞིན་ཡོད་པའི་སྲིད་བྱུས་དེ་ངོ་རྒོལ་བྱས་པ་རེད། རྒྱ་ནག་གཞུང་གིས་ཟེར་བ་ཡིན་ན་ ཕྱི་ལོགས་ནས་ངན་སྐུལ་བྱས་པ་དང་། ལྷག་པར་དུ་ཨ་ནི་གྲྭ་བཙུན་འདྲ་དེ་ཚོ་གི་རང་ལུས་མེར་སྲེག་བཏང་བ་དང་ནང་པའི་ཆོས་དང་མི་མཐུན་པ་དང་། ཨ་ནི་འདུལ་བའི་ཁྲིམས་དང་མི་མཐུན་པ་དང་དེ་འདྲ་ཅིག་རེད། ཏཱ་ལའི་བླ་མས་དེ་རྩ་བ་ནས་བཀག་འགོག་བྱེད་ཀྱི་མི་འདུག་ཟེར་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱེད་ཀྱི་འདུག་རྒྱ་ནག་གཞུང་། ད་ག་ནང་བཞིན་གྱི་ད་ཡང་ཕྱི་ལོགས་ཀྱི་ཉམས་ཞིབ་པ་ར་དེ་ཚོ་ཅིག་བལྟས་ཡོང་ན། ད་དུ་བོད་པ་ཚོ་དངོས་གནས་ཁག་མི་འདུག་དཔེ་རྒྱ་ནག་གཞུང་གི་སྲིད་ཇུས་གདུག་རྩུབ་དེ་ཆེ་དྲགས་བོད་པ་ཚོ་འུ་ཐུག་པ་རེད་ཟེར་དེ་འདྲ་ད་བཤད་ཚུལ་གཉིས་ཡོང་གི་འདུག་རིན་པོ་ཆེ་ཁྱེད་རང་གིས་གཟིགས་པ་ཡིན་ན། གལ་སྲིད་ཅིག་རྒྱ་ནག་གཞུང་གིས་བོད་མི་མང་གི་ཐོག་ད་ལྟ་ལག་ལེན་བསྟར་བཞིན་ཡོད་པའི་སྲིད་ཇུས་འདི་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཅིག་མ་བཏང་ན། བོད་ནང་ལོགས་ཀྱི་མི་མང་དེ་ཚོ་ད་དངོས་གནས་འུ་ཐུག་པའི་གནས་སྟངས་དེ་སྡུག་རེ་སྡུག་རེ་ཕྱིན་ཅིག་ད་དུང་ཡིན་ན་ཅིག་རང་ལུས་ལ་མེ་སྤར་ངོ་རྒོལ་བྱེད་མཁན་དེ་འདྲ་ཇེ་མང་འགྲོ་སྲིད་པའི་ཉེན་ཁ་དེ་འདྲ་ཡོང་སྲིད་ཀྱི་རེད་པས། རྒྱ་ནག་གཞུང་གིས་སྐད་ཆ་བཤད་དེ་དག་ངོ་ཚ་མེད་པའི་སྐད་ཆ་རེད། ད་ལྟ་བར་དུ་ལ་དངོས་གནས་བཤད་པ་ཡིན་ན། རྒྱ་ནག་གཞུང་གིས་གདུག་རྩུབ་ཆེན་པོ་དེ་འདྲའི་ཅིག་གི་ཨ་ནི་དྲག་གནོན་དང་བཙན་གནོན་བྱས་པའི་གི་བྱས་པ་ལ་བརྟེན་ནས། ཨ་ནི་བོད་ནང་ལ་གནས་ཚུལ་དཔེར་ན་ཅིག་རྒྱ་ནག་གཞུང་ལ་ངོ་རྒོལ། དཔེར་ན་ལྷག་པར་དུ་དཔེར་ན་ཅིག་ད་འུ་ཐུག་པའི་དཔེར་ན་དྲག་པོའི་ངོ་རྒོལ་ཆེན་པོ་མ་ཡོང་པ་དེ་ཚང་མ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་པ། རྒྱལ་བ་རིན་པོ་ཆེ་གི་འཚེ་བ་མེད་པའི་གི་ད་དགོངས་པ་ཞུས་ནས་མ་བྱུང་ལྟ་བ་དེ་ཧ་ལས་པའི་གི་ཨ་ནི་བོད་མི་ཚོ་གི་ད་ཅིག་སེམས་ནང་ལ་གཏིང་ཟབ་པོ་ཆགས་ཡོད་པ་དེ་དཔེར་ན་རེད། ད་ཉེ་ཆར་མི་མང་པོ་ཅིག་གིས་སོ་སོའི་ལུས་པོ་ལ་མེ་སྤར་ནས་སྲོག་འགྲོ་སོང་བཏང་གི་ཡོད་པ། ད་དེ་འགྲོ་སོང་བཏང་དུས་སྒང་ལ་ད་ཧ་ལས་པའི་སེམས་ནང་ལ་སྡུག་བསྔལ་ཆེན་པོ་ཅིག་བོད་རིགས་ཡིན་པའི་ཆ་ནས་སྡུག་བསྔལ། དཔེར་ན་ཐ་ན་སོ་སོ་སྒེར་གྱི་གནས་ཚུལ་ཐོག་ནས་ཡིན་ན་མང་པོ་བྱུང་ཡོད་པ། དེ་འདྲས་བྱུང་བ་ཡིན་པ་ཡིན་ན་གཞན་ལ་འཚེ་བ་མ་བྱེད་པ་བྱས་བྱས། དེ་ཚང་མ་དངོས་གནས་བཤད་ན་དེ་རྒྱལ་བ་རིན་པོ་ཆེ་གི་འཚེ་བ་མེད་པའི་གི་ཨ་ནི་རླབས་ཆེན་གྱི་དབུ་ཁྲིད་བརྟེན་ནས་ཡོང་གི་ཡོད་པ། ད་ཕན་ཆད་ང་ཚོ་ཚོགས་ཐེངས་རེ་བརྒྱད་པ་དང་དགུ་པའི་སྐབས་ལ། ད་བོད་ནང་2008ཀྱི་ལོ་གནས་ཚུལ་བྱུང་བའི་མཇུག་གུ་ལ། རྒྱ་ནག་གི་དཔེར་ན་ཅིག་འཐབ་ཕྱོགས་གཅིག་གྱུར་གྱི་གཙོ་འཛིན་གཙོ་བོ་རེད། ཨ་ནི་ལྷག་པར་དུ་ད་ལྟ་ཀྲུའུ་ཝེ་ཆུང་། ད་མང་ཆེ་ང་ཚོ་སྐད་ཆ་བཤད་མཁན་ཁོ་རང་ངས་དཔེ་དེ་ར་གསལ་པོ་བཤད་བྱས་གདོང་པ་ལ་མཛུབ་བཙུགས་ནས། ད་ཁྱེད་ཚོ་ད་ལྟའི་གི་ལས་ཀ་འདི་ཚོ་བྱེད་སྟངས་བྱས་པ་ཡིན་ན། ངའི་སེམས་ནང་ལ་ཧ་ལས་པའི་ཞེད་སྣང་ཆེན་པོ་འདུག་ད། བོད་ནང་གནས་ཚུལ་འདི་སྡུག་རུ་སྡུག་རུ་ཕྱིན་བྱས་མཐའ་མ་དེ་ཨ་ནི་ང་ཚོ་ཚང་མ་འགྱོད་པ་སྐྱེ་གནས་ཚུལ་ཆགས་ཤོར་གི་རེད་ད། འདི་ངས་གི་སྡིགས་ར་བསྐུལ་བ་མེད་ད། ཞེད་སྣང་བསྐུལ་བ་མེད་ད། དངོས་གནས་དྲང་གནས་ཀྱི་ཁྱེད་ཚོ་གི་བྱེད་སྟངས། བོད་པ་ཚོ་གི་སེམས་ནང་སྡུག་བསྔལ་ག་ཚོད་ཅིག་ད་ཉིན་རེ་ཉིན་རེ་ཆེ་རུ་འགྲོ་གི་པ་ལ་བརྟེན་ནས། གནས་ཚུལ་དེ་ལ་ཁྱེད་ཚོ་གི་ད་ལྟའི་བྱེད་སྟངས་བྱས་པ་ཡིན་ན་ཡག་པོ་ཅིག་རྩ་ནས་ཡོང་གི་མ་རེད་ད་ཟེར་བྱས། དེ་མ་འོངས་ལུང་བསྟན་དགོས་ཀྱི་མི་འདུག་དེ་མཁྱེན་པ་མངོན་ཤེས་དགོས་ཀྱི་མི་འདུག་བ། བོད་པ་ཚོ་གི་སེམས་ནང་སྡུག་བསྔལ་ཤེས་ཀྱི་ཡོད་རེད། རྒྱ་ནག་གཞུང་གིས་དྲག་གནོན་བཙན་གནོན་བྱེད་ཀྱི་ཡོད་པ་དེ་ནི་ད་ཚང་མས་མཐོང་གི་ཡོད་པ། དེ་འདྲ་ཡིན་པ་ཡིན་ཙང་ད་ལྟ་བར་དུ་ཡིན་ན་ཡང་གནས་ཚུལ་དེ་འདི་ལས་ཆེ་ཞིག་མ་ཕྱིན་པ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་བརྒྱུད་སྐུར་བྱས་པ་རྩ་བ་ནས་མ་རེད། ཁྱེད་རང་གི་མཐའ་མའི་དྲི་བ་དེ་ད་ད་ལྟའི་གི་རྒྱ་ནག་གཞུང་གི་བྱེད་སྟངས་རེད་བ། དྲག་གནོན་ད་ལྟ་དེ་རེད་འདུག་གནས་ཚུལ་དེ་འདྲ་བྱུང་པ་ཡིན་ན་ག་དུས་ཡིན་པ་ཡིན་ན་དམག་མང་རུ་བཏང་། བཙན་གནོན་ཤུགས་ཆེ་རུ་བཏང་། ག་པར་ཡོང་གི་རེད། ག་པར་ཡོང་གི་རེད། དེ་གནས་ཚུལ་ཧ་ལས་པའི་གི་ཛ་དྲག་པོ་ཅིག་གང་ལྟར་ངས་ག་དུས་ཡིན་ན་རྟག་པར་རྒྱ་ནག་གཞུང་ཞུས་མྱོང་། རྒྱ་བོད་ཀྱི་དཀའ་ངལ་སེལ་གྱི་ལམ་ཁོ་ན་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་རེད་ད། རྒྱལ་བ་བསྟན་འཛིན་རྒྱ་མཚོ་དེ་དཀའ་ངལ་དེ་མ་རེད། དཀའ་ངལ་དེ་ཁྱེད་ཚོ་གི་བོད་མི་ཚོ་སྒང་ལ་ད་ལྟ་བར་དུ་ལག་ལེན་བསྟར་བཞིན་པའི་གི་ལངས་ཕྱོགས་དེ་སྒང་ཆགས་ཀྱི་ཡོད་རེད་ཟེར་བྱས་གསལ་པོ་ཞུ་མྱོང་། ད་དེ་ནས་རེད། གུང་ཁྲན་ཏང་གིས་བཤད་ཀྱི་རེད་བ། ནང་པ་སངས་རྒྱས་པའི་གི་སངས་རྒྱས་ཀྱི་ཨ་ནི་དཔེ་དེ་ར་བཀའ་དང་དགོངས་པ་ག་རེ་ཡིན་མིན་དེ་ཚོ་འགྲེལ་བཤད་རྒྱབ་ཁ་བྱེད་ཀྱི་རེད། གཞན་དག་ཕར་བཤད་ནས་དེང་སང་ད་བོད་ཀྱི་བླ་མའི་ཡང་སྲིད་དེ་ཚོ་གང་ག་ཡ་བདག་པོ་རྒྱབ་མཁན་དེ་ཆོས་ལ་དད་པ་མེད་མཁན་གྱི་གུང་ཁྲན་ཏང་གིས་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་བ། ད་ལྟ་དཔེར་ན་ངས་ད་བར་སྐབས་དུ་བཤད་ཀྱི་ཡོད། ནང་པའི་གི་ཨ་ནི་དགེ་སློང་དང་དགེ་ཚུལ་དང་དགེ་སློང་གི་ཨ་ནི་ད་སྤྱི་བའི་ཆེད་དུ། དཔེར་ན་མི་རིགས་སྐད་ཆ་གཅིག་པོ་མ་རེད་པ་ལ། ད་གང་ལྟར་ཆེད་དུ་ལ་ཨ་ནི་སོ་སོའི་གི་སྲོག་གི་དཔེ་ཅིག་ད་འགྲོ་སོང་བཏང་ཞིང་ལས་འགུལ་བྱས་པ་དེ་བོད་པ་གཅིག་པོ་མ་རེད་པ་ལ། དཔེར་ན་ཝེ་ཏི་ནམ་ནང་ལ་ཕྱི་ལོ་1963ལོ་ལ། ད་སྐབས་དེ་གི་ད་ལྟ་དེ་ཝེ་ཏི་ནམ་སྲིད་གཞུང་གི་ད་སྤྱི་ནང་ནས་མི་མང་ཡོངས་རྫོགས་ལྷག་པར་དུ་ནང་པའི་གི་བསྟན་པ་དཔེ་དེ་རང་རྩ་མེད་བཏང་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་། དུས་དེ་ཨ་ནི་དགེ་སློང་མང་པོ་ཅིག་གིས་སོ་སོ་གི་ད་ལུས་སྲོག་བློས་བཏང་བྱས་ད་ག་རང་རེད། དཔེ་དེ་གཟུགས་པོ་རང་ཨ་ནི་མེ་སྤར་ནས་དེ་བྱས་པ་ལ་བརྟེན་ནས་ཨ་ནི་སྐབས་དེ་ལྷོ་ཝེ་ཏི་ནམ་གྱི་གཞུང་དེ་མགོ་རྟིང་ལོག་པ་ཡིན་པ་ལ། དེའི་སྐབས་ཀྱི་དཔེར་ན་ཅིག་ངས་ཉེ་ཆར་དུ་བ་ང་ཚོ་བོད་པ་ཚོ་ལས་དེ་ང་ཚོ་གནས་ཚུལ་ཞིག་བཤད་དགོས་ཀྱི་འདུག་བོད་པའི་གི་དཔེར་ན་ཅིག་ནང་པའི་དེ་དགེ་སློང་གཅིག་པོ་མ་རེད་ད། དཔེར་ན་ད་ཐ་མལ་པ་ཞུ་དགོས་རེད། ཐེ་ར་ཝ་དན་གྱི་དགེ་སློང་དེ་འདྲ་ཡིན་པ་ཡིན་ན་ཡང་ཨ་ནི་63ལོ་ལ་ཝེ་ཏི་ནམ་ལ་དེ་ལས་འགུལ་བྱས་པ་བརྟེན་ནས་དེང་སང་དེ་གནང་མཁན་དེ་ལ་ཁོ་ཚོ་བྱང་ཆུབ་སེམས་དཔའ་རང་ངོས་འཛིན་བྱེད་ཆེད་ཁོང་གི་ཆེད་དུ་སྐུ་གདུང་བཞེངས། ཁོང་གི་ད་ལྟ་སྐབས་དེ་ལ་ད་སྐུ་གཟུགས་ཚང་མ་མེ་ལ་འབར་དུས་སྐབས་ལ་སྙིང་དེ་ཞེ་ས་མ་བཅུག་ནས་མ་ཚིག་ཅིག་ལྷག་འདུག་བ། དེ་ཁོང་ཚོ་དེང་སང་ད་དཔེ་ལྟར་མཆོད་པའི་རྟེན་གཙོ་བོ་བྱས་བྱས་མཚན་ཁོ་རང་ལ་བྱང་ཆུབ་སེམས་དཔའ་ཟེར་བྱས་ཞུ་གི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་དེ་གཞན་ཕན་གྱི་ཆེད་དུ་ཨ་ནི་ལས་འགུལ་བྱས་པ་ཅིག་ངོས་འཛིན་བྱེད་ཀྱི་འདུག་མ་གཏོགས། དེ་རེད་དེ་ངས་བལྟས་པ་ཡིན་ན་ད་ལྟ་ང་ཚོ་བོད་པ་ཚོ་ལས་ཨ་ནི་ནང་པའི་ནང་ལས་དཔེར་ན་ཅིག་ད་བོད་པ་གཅིག་པོ་མ་ཡིན་པ་ཅིག་ད་ག་ནང་བཞིན་སི་རི་ལང་ཀའི་ནང་ལས་གནས་ཚུལ་དེ་ལྟ་བུ་དེ་འདྲའི་བྱུང་བ་རེད་བ། ད་ཡིན་ན་གང་ལྟར་སྙིང་པོ་ཞུས་པ་ཡིན་ན་ད་བོད་ནང་ད་ལྟ་གནས་ཚུལ་འདི་རྒྱ་ནག་གཞུང་གི་བྱེད་སྟངས་ལ་འགྱུར་བ་ཅིག་མ་བཏང་པ་ཡིན་ན་ཛ་དྲག་རུ་འགྲོ་གི་རེད། ཇེ་སྡུག་རུ་འགྲོ་གི་རེད། ང་འདི་ནང་ཧ་ལས་པའི་སེམས་འཚབ་ཆེན་པོ་ཡོད། ངས་ཀྱི་འཐབ་ཕྱོགས་གཅིག་གྱུར་ལ་ཉེ་ཆར་ཡིག་ཐོག་ནས་བཏང་པ་ཡིན། ད་88ལོ་ལ་གནས་ཚུལ་ཛ་དྲག་བྱུང་པའི་ལོ་དེ་ལ་ང་ཚོ་ཐེངས་མ་གསུམ་དུ་ཐུག་ཐུབ་སོང་། བསམ་ཚུལ་ཐོན་གྱི་ཡོད་མ་རེད། ཡིན་ན་ཡང་། ད་ད་ལྟ་ཡིན་པ་ཡིན་ན་ངས་བལྟས་པ་ཡིན་ན་གནས་ཚུལ་ཛ་དྲག་པོ་འདི་འདྲའི་སྐབས་ལ་ཁྱེད་རང་ཚོ་བོད་ནང་ལ་དམག་མི་མང་རུ་བཏང་བཙན་གནོན་ཤུགས་ཆེར་བཏང་བྱས་དཀའ་ངལ་སེལ་ཐུབ་ཀྱི་མ་རེད་ད། དེ་ལས་ང་ཚོ་ཡང་བསྐྱར་སྐད་ཆ་བཤད་ན། སྐད་ཆ་མ་བཤད་བཞིན་དུ་བསྡད་པ་ཡིན་ན་འགན་ཁུར་མེད་པ། རྒྱལ་ཞེན་མེད་པའི་ལངས་ཕྱོགས་རེད། དེ་འདྲ་ཡིན་ཙང་ངའི་ངོས་ནས་ནི་ཁྱེད་རང་ཚོ་ལ་དྲན་གསོ་ཅིག་བཏང་པ་ཡིན་ཟེར་བྱས། ཉེ་ཆར་ཟླ་བ་གཅིག་ལྷག་ཙམ་སྔོན་ལ་ངས་ཡིག་ཐོག་རང་ནས་འཐབ་ཕྱོགས་གཅིག་གྱུར་ཕར་བཏང་བཞག་ཡོད། ལགས་སོ། དེ་ནས་ད་རིན་པོ་ཆེ་ཡང་ད་བོད་ནང་ལོགས་ཀྱི་ཅིག་ད་རང་ལུས་ལ་མེ་སྤར་ངོ་རྒོལ་བྱེད་ཀྱི་ཡོད་པ་འདི་ཚོ་ད་ཅིག་མི་སོ་སོའི་ངོས་ནས་ད་ཅིག་ད་བླ་ན་མེད་པའི་མི་གཅིག་ག་ཡོད་པ་དེ་ནི་སྲོག་རེད། སྲོག་གི་འགྲོ་སོང་གཏོང་བ་དེ་ལས་ལྷག་མི་གཅིག་ག་བཏང་ཡ་ཡོད་མ་རེད། ཡིན་པ་ཡིན་ན་ད་ང་ཚོ་ཅིག་རྒྱ་ནག་གཞུང་གིས་ཁོང་ཚོ་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་བྱེད་ཀྱི་འདུག་ཟེར། དེ་ལ་བསྟུན་ནས་ཅིག་སྲིད་བྱུས་ཡག་རེ་ནི་བཏང་གི་མི་འདུག་ད་ག་ནང་བཞིན་གྱི་ཅིག་རྒྱལ་སྤྱིའི་ཐོག་ནས་ཡང་དུ་ཅིག་བོད་ཀྱི་གནས་ཚུལ་དེ་ཁྱབ་ཆེན་པོ་ཅིག་འགྲོ་ཐུབ་མ་སོང་། མ་ཐུབ་པ་དེ་ག་རེ་ཡིན་ཟེར་ན། ད་ལོ་རེ་རེ་རིན་པོ་ཆེ་མཁྱེན་གྱི་རེད་བ། ཊའིམ་དུས་དེབ་ཀྱིས་ད་ལོ་གཅིག་གི་ནང་གནས་ཚུལ་གལ་ཆེན་པོ་10ཐམ་པ་བདམས་སྒྲིག་བྱས་རེད། རེད། དེའི་ནང་གི་དཔེ་དེ་གནས་ཚུལ་གལ་ཆེན་པོ་10ཐམ་པ་གི་ནང་གི་རྒྱལ་སྤྱིའི་ཐོག་དཔེ་དེ་དྲིལ་བསྒྲགས་བྱེད་དགོས་པ་དང་བྱེད་ཆོག་པའི་གནས་ཚུལ་དེ་འདྲ་ཆེན་པོ་ཨ་ནི་དྲིལ་བསྒྲགས་མ་བྱས་པའི་ཨ་ནི་ཨང་དང་པོ་དེ་བོད་ལ་དཔེ་དེ་གྲྭ་བཙུན་གྱི་རང་ལུས་མེར་སྲེག་བཏང་ཡ་དེ་རེད་ཟེར་དེ་འདྲ་ཐོན་སོང་། གཅིག་དེ་འདྲ་རེད། ཕྱོགས་མང་པོ་ཅིག་ནས་བལྟས་ན་བོད་པའི་མི་འབོར་དང་རྒྱ་ནག་གི་སྟོབས་ཤུགས་གང་ལྟར་ནས་ཅིག་སོ་སོ་གི་རང་ལུས་མེར་སྲེག་བཏང་ཡ་དེ་དེ་ལས་ཐབས་ཤེས་གཞན་པ་ཅིག་འཚོལ། སོ་སོ་གི་སྟོབས་ཤུགས་དེ་བསྲི་ཚགས་བྱས་ན་ཅིག་བོད་པ་ཚོ་ཕུགས་ཀྱི་ཅིག་ཁེ་ཕན་ཆེ་ཡོང་གི་མ་རེད་པས་རིན་པོ་ཆེ། དང་པོ་དེ་ད་ལྟ་ཊའིམ་ད་འཛམ་གླིང་གི་ཧ་ལས་པའི་སྙན་གྲགས་ཆེན་པོ་གི་གསར་ཤོག་ནང་གི་གནས་ཚུལ་དེ་ང་དེ་བསམ་ཚུལ་ད་ག་རང་ང་རང་བསམ་ཚུལ་ད་ག་རང་ཡིན། ངའི་སེམས་ནང་ལ་ཡང་ད་བོད་ནང་ལ་མི་མང་པོ་ཅིག་གིས་ཨ་ནི་སོ་སོ་གི་ད་རིན་ཆེན་སྲོག་གི་ཨ་ནི་འགྲོ་སོང་བཏང་པའི་གི་གནས་ཚུལ་དེ་རྒྱལ་སྤྱིའི་ནང་ལོགས་ལ་ཅིག་ད་དོ་སྣང་མེད་པ་དེ་མ་རེད། ད་ཡང་གཞུང་དེ་ཚོ་གི་ཧ་ལས་པ་དོ་སྣང་ཆེན་པོ་འདུག་སེམས་འཚབ་ཧ་ལས་པ་ཆེན་པོ་འདུག་ང་དེའི་སྐོར་ལ་ཨ་ནི་ཨ་རིའི་གཞུང་གཅིག་པོ་མ་རེད། ཉེ་ཆར་རང་དཔེར་ན་ཅིག་གཞུང་ཚབ་མང་པོ་ལྷན་དུ་འཛོམས་བྱས་གོ་བསྡུར་བྱས་པའི་སྐབས་དེ་ལ་དེའི་གི་རྐྱེན་པས་གི་ཁོ་རང་ཚོ་ངོས་ནས་བོད་ནང་གནས་ཚུལ་དེ་ཛ་དྲག་འགྲོ་གི་རེད། བོད་ནང་གནས་ཚུལ་ཛ་དྲག་ཕྱིན་པ་ཡིན་ན་རྒྱ་ནག་རྒྱལ་ཁབ་ཁོ་རང་ནང་ལོགས་ལ་མ་འོངས་པ་ཨ་ནི་ལྷིང་འཇགས་མེད་པ་ཆགས་སྲིད་ཀྱི་རེད། རྒྱ་ནག་རྒྱལ་ཁབ་དེ་ལྷིང་འཇགས་མེད་པ་ཆགས་པ་ཡིན་ན་འཛམ་གླིང་ཁོ་རང་ལ་དེང་སང་དཀའ་ངལ་མང་པོ་འཕྲད་ཀྱི་རེད་བ་ལོ། དེ་འདྲའི་རྐྱེན་པས་གི་དོ་སྣང་བྱེད་མཁན་གྱི་ཉམས་ཞིབ་པ་དང་ཨ་ནི་གཞུང་དེ་ཚོ་ཐོག་ནས་ད་ཧ་ལས་པ་དོ་སྣང་ཆེན་པོ་འདུག་ཡིན་ན་ཡང་ཏན་ཏན་རང་རེད། དམངས་ཀྱི་ཁྲོད་ལ་གནས་ཚུལ་དེ་ཁོ་རང་ཚོ་གི་ཨ་ནི་ཅིག་སྲོག་གི་འགྲོ་སོང་བཏང་པའི་གི་དེ་གི་ད་ག་ས་གནས་ཚུལ་བལྟས་པ་ཡིན་ན་ཞེ་དྲག་ཆེན་པོ་བྱུང་མ་སོང་། ང་ཡང་དེའི་ཐོག་ལ་ག་ས་དེ་བྱུང་བློ་ཕམ་བྱུང་། དེའི་སྔོན་ལ་ག་ས་ངས་ཅིག་འབྲེལ་ཡོད་མང་པོ་ལ་ཞུས་པ་ཡིན། གཅིག་ཕན་ཆད་ང་ཚོ་དེ་དྲིལ་བསྒྲགས་ཚོ་བལྟས་པའི་སྐབས་དེ་ལ་གྲངས་ཀ་ཚོ་རེད་དེ་དཔེ་བློ་ཕམ་པོ་རེད་བ་ལོ། མི་བཅུ་གྲངས་ཅིག་གཟུགས་པོ་མེ་སྲེག་བཏང་པ་རེད། གཞན་དག་ཕར་བཞག་ནས་མང་པོ་ཅིག་ཐ་ན་མིང་དེ་ཚོ་ངས་བལྟས་པ་ཡིན་ན་ལོ་རྒྱུས་དེ་གང་ཟག་རེ་རེ་གི་དེ་གནས་ཚུལ་ཁ་ཤས་ཆགས་པ་རེད། དེ་ཚོ་གི་ནང་མི་ཡོང་མདོག་ཁ་པོ་རེད། ཕ་མ་ཡོང་མདོག་ཁ་པོ་རེད། དེ་གི་འཛམ་གླིང་ནང་ལ་དྲིལ་བསྒྲགས་བྱེད་པའི་སྐབས་དེ་ལ་ངས་བལྟས་པ་ཡིན་ན་ང་རང་ཚོ་ངོས་ནས་ད་གཅིག་ནས་གནས་ཚུལ་རག་ཡ་ཁག་པོ་རེད་བ་ལོ། དེ་གཙོ་བོ་དཀའ་ངལ་དེ་དེ་རང་རེད། ད་གནས་ཚུལ་རག་ཡ་ཁག་པོ་རེད། ཡིན་ན་ཡང་དེ་འདྲའི་ཐོག་ནས་ངས་བལྟས་པ་ཡིན་ན་དེ་བྱུང་སོང་བསམ་གི་མ་གཏོགས་ད་དོ་སྣང་མ་བྱུང་ཁྱོན་ནས་མ་རེད། ད་ཁྱེད་རང་ད་ལྟ་དྲི་བ་ཅིག་ག་རེ་ཟེར་ན། ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་བྱེད་སྟངས་དེ་དེ་མ་ཡིན་པའི་གི་དཔེར་ན་ད་སོ་སོའི་སྲོག་ཟེར་དེ་ཏན་ཏན་རང་རེད། དེ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་མང་པོ་ནང་ད་རེས་གཅིག་པོ་མ་རེད་པ། ག་དུས་ཡིན་པ་ཡིན་ན་ཡང་ག་དུས་ཡིན་ན་ཡང་སོ་སོ་དཔེ་དེ་སྲོག་དེ་རྩ་བ་ཆེན་པོ་རེད། དེ་ཨ་ནི་དཔེ་དེ་རང་ང་ཚོ་བོད་མི་རིགས་ཐོག་ལ་ཡིན་པ་ཡིན་ན་ཡང་གསོན་པོ་བསྡད་ནས་ཅིག་ལས་འགུལ་བྱེད་ཟེར་དེ་བཀའ་གནང་གི་ཡོད་རེད་པ། དཔེར་ན་ཕྱི་ལོགས་འདྲ་བོ་བྱས་ན་ངས་ད་ག་རང་བསམ་གྱི་ཡོད། ཕྱི་ལོགས་ཡོད་མཁན་ཡིན་པ་ཡིན་ན་དཔེར་ན་གལ་ཏེ་སོ་སོ་སྲོག་གི་འགྲོ་སོང་བཏང་ཡག་གི་སྙིང་སྟོབས་ཡོད་པ་ཡིན་ན་ཡང་དེ་འདྲའི་སྙིང་སྟོབས་ཡོད་མཁན་མི་ཞིག་གིས་གསོན་པོ་བསྡད་པ་ཡིན་ན་གཞན་དག་ཕ་མ་བྱུང་པ་ཡིན་ན་སྐད་ཅིག་ནས་རྒྱབ་ས་འདུག་ག་ཅིག་ངུ་འདོད་ཡོད་པ་ཡིན་ན་དཔེ་དེ་ཅིག་ཁྱོད་ངུ་གི་འདུག་ཟེར་ཅིག་ད་བོད་ནང་གནས་ཚུལ་དེ་ངས་བོད་ནང་གི་མི་དེ་ཚོ་སྲོག་འགྲོ་སོང་བཏང་དགོས་རྩ་ནས་ཞུ་གི་མ་རེད། ད་ལོ་དེ་རྩ་ནས་ཞུ་གི་མེད། ཡིན་ན་ཡང་ད་དངོས་གནས་འུ་ཐུག་པ་རང་རེད་པ། བསམ་བློ་ཅིག་བཏང་པ་ཡིན་ན་བོད་ནང་ལ་སྐད་འབོད་ཡང་ཆོག་གི་མི་འདུག་སྐད་འབོད་ཕར་བཞག་བྱས་རྣམ་འགྱུར་ཅིག་བསྟན་ཆོག་གི་མི་འདུག་བ། གཞན་དག་ཕར་བཞག་ན་སྐབས་རེ་ནི་རྒྱལ་བ་རིན་པོ་ཆེ་སྐུ་པར་མཇལ་བ་ཡིན་ན་སྐུ་པར་དེ་ལ་ཕེབས་དེར་ཅིག་ དད་གུས་ཀྱི་རྣམ་པ་ཙམ་ཅིག་བྱས་པ་མཐོང་པ་ཡིན་པ་ཡིན་ན་ཡང་སྐབས་རེ་ག་འདྲས་བྱས་ཙང་བོད་ནང་གི་མི་དེ་ཚོ་གི་འུ་ཐུག་པའི་གི་ཨ་ནི་སྲོག་འགྲོ་སོང་མཐའ་མ་སྲོག་བཏང་ཡ་དེ་ཡང་དེ་ངའི་ག་ས་དེ་ད་ཁ་ཁྱོན་ནས་མི་འདུག་དེ་ལས་ལམ་གཞན་པ་ཅིག་ཡིན་ན་ཡང་ཁྱེད་རང་བདེན་པ་རང་རེད། ད་ལྟ་ཡིན་པ་ཡིན་ན་ངེས་པར་དུ་ཨ་ནི་བོད་ཕྱི་ནང་ཡོད་མཁན་ཚང་མས་ཀྱི་སོ་སོའི་གི་མི་རིགས་འཐབ་རྩོད་ཀྱི་ཐོག་ལ་སྲོག་གི་འགྲོ་སོང་དེ་མཐའ་མ་རང་རེད། སྲོག་བཏང་ཡ་གི་སེམས་ཤུགས་དང་སྙིང་སྟོབས་ཡོད་པ་དེ་ཧ་ལས་པའི་གི་རྩ་བ་ཆེན་པོ་རེད། གུས་ཞབས་ཞུ་དགོས་རེད། ཡིན་ན་ཡང་ང་རང་བཟོ་འདྲ་བྱེད་པ་ཡིན་ན་རེ་བ་དེ་ལ་ཨ་ནི་དེ་མ་ཡིན་པའི་གི་ད་ཅིག་ཐབས་སྣ་ཚོགས་དེ་དཔེ་འབད་བརྩོན་བྱེད་ཡ་དེ་གཙོ་བོ་རང་རེད་བསམ་གྱི་འདུག་ལགས་སོ་རིན་པོ་ཆེ། ཨ་ནི་ད་ལྟ་གོང་དེ་ཅིག་ད་ལྟ་བོད་དོན་འཐབ་རྩོད་དེ་ལོ་50་ལྷག་ཅིག་བ་རེད། ད་ཡིན་ན་ཅིག་ད་འདས་པའི་ལོ་10་ཟེར་ནའང་ཅིག་གྲུབ་འབྲས་འདོད་པ་གང་ཅིག་བྱུང་མ་སོང་ཟེར་ད་ལྟ་རིན་པོ་ཆེ་གིས་གསུངས་སོང་། ཡིན་ན་ད་རིན་པོ་ཆེ་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་རྒྱལ་ས་ཝ་ཤིང་ཊོན་ན་བཞུགས། གོང་ས་མཆོག་གི་དམིགས་བསལ་སྐུ་ཚབ་བྱས་ནས་ད་ལོ་མང་པོ་ཅིག་འགྲོ་གི་ཡོད་རེད། ཁྱེད་རང་གིས་ཅིག་ད་ཨ་རིའི་གཞུང་ཡིན་ན་རེད། གྲོས་ཚོགས་ཡིན་ན་རེད། ཅིག་མཐོ་རིམ་འགོ་ཁྲིད་མང་པོ་ཅིག་འབྲེལ་བ་བྱས་ནས་ད་ལྟ་བར་དུ་བཞུགས་བསྡད་ཡོད་རེད། ཅིག་ད་ལོ་20་དང་30་གི་སྔོན་དང་ཅིག་བསྡུར་བ་ཡིན་ན་ཨ་རིའི་གཞུང་དང་དེ་ནས་རྒྱལ་སྤྱིའི་ཐོག་ནས་བོད་དོན་འཐབ་རྩོད་ཀྱི་ནུས་པ་དེ་ཆེ་རུ་ག་ཚོད་ཙམ་ཕྱིན་འདུག་བསམ་གི་འདུག་དེ་ཅིག་རྒྱ་ནག་གྲོས་མོལ་བྱས་ནས་གྲུབ་འབྲས་མ་ཐོན་པ་ཡིན་ན་རྒྱལ་སྤྱིའི་ཐོག་ནས་བོད་དོན་འཐབ་རྩོད་ཀྱི་སྟོབས་ཤུགས་དེ་རྦད་དེ་ཆེ་རུ་ཕྱིན་ཡོད་མ་རེད། རྒྱ་མི་གུང་ཁྲན་ཏང་ཁོང་ཚོ་ཚིག་ག་ས་དེ་དེ་འདྲ་བེད་སྤྱོད་བཏང་འདུག་ག་ཅིག་གནམ་ས་གཡོ་བ་ཟེར་ཡ་རུ་དང་། ཅིག་ཉིན་དང་མཚན་གྱི་ཁྱད་པར་ཟེར་ཡ་རུ་ཅིག་དེ་ངས་དཔེ་ཞུས་པ་ཡིན་ན་འདས་པའི་གི་ལོ་དཔེར་ན་20་གཞན་དག་སྐད་ཀྱི་ཟེར་དགོས་མ་རེད། 20་ཕར་ཕྱི་ལྟར་ལོ་ཅིག་བལྟས་པ་ཡིན་པ་ཡིན་ན་ཡང་རྒྱལ་སྤྱིའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བོད་ཀྱི་གནད་དོན་དེ་དག་ཉིན་མཚན་གྱི་ཁྱད་པར་ཕྱིན་བསྡད་ཡོད་རེད། དེང་སང་ག་ཚོད་ཅིག་རྒྱ་མིའི་གཞུང་ཤོག་ཅིག་དཔེར་ན་ཝ་ཤིང་ཊོན་གཅིག་པོ་ཆ་བཞག་ད་ད་ཁོ་ཚོ་འགྲོ་སོང་ཧ་ལས་པའི་ས་ཡ་ས་ཡ་མང་པོ་བཏང་། ད་ལས་བྱེད་པ་གཅིག་པོ་དཔེར་ན་ཐོག་མ་ཡིན་པ་ཡིན་ན་ད་ལྟ་རྒྱ་མི་གི་གཞུང་ཚབ་ནང་ལོགས་ལ་ཨ་རིའི་གི་གྲོས་ཚོགས་དེ་ཁོ་ཚོ་གནད་འགག་ཞིག་ལ་བརྩི་གི་ཡོད་མ་རེད། ཁོ་རང་ཚོ་དཔེ་དེ་རང་དེ་རེད་པ་ལ་ཁ་ས་དེ་གུང་ཁྲན་ཏང་གི་དབང་ཆ་ཚང་མ་ཟིན་བཞག་དེ་སྒང་ལ་མི་མང་གི་འཐུས་ཚོགས་ཟེར་དེ་ཚོ་ག་གེ་གེ་ད་ག་ཚོད་མིང་ཙམ་གྱིས་མ་གཏོགས་དབང་ཆ་ཡོད་པ་ཁྱོན་ནས་ཧ་གོ་མི་འདུག་ག་ཁྱེད་ཀྱིས་ཐོག་མར་ལོ་20་སྔོན་དུ་བ་ཡོང་དུས་སྒང་ལ་རྒྱ་མིའི་གཞུང་ཚབ་ནང་ལོགས་ལ་ཨ་རིའི་གྲོས་ཚོགས་མཉམ་དུ་འབྲེལ་བ་བྱེད་མཁན་མི་གཅིག་མ་གཏོགས་ཡོད་མ་རེད། དེ་ཡང་ཁོ་ལས་ཀ་ཆ་ཚང་དེ་མ་རེད་ལ། དེང་སང་ངས་གོ་བ་བཤད་པ་ཡིན་ན་ཨ་རིའི་གྲོས་ཚོགས་གཅིག་པོ་ལ་འབྲེལ་བ་བྱེད་ཡག་ཆེད་དུ་ལ་རྒྱ་ནག་གི་གཞུང་ཚབ་ནང་ལོགས་ལ་མི་16་ཡིན་ནའི་ཡོད་རེད་ཟེར་གྱི་འདུག་ད་ག་ནང་བཞིན་གྱི་རྒྱ་མི་ཁོ་རང་ཚོ་དང་འབྲེལ་བ་ཡོད་མཁན་གྱི་ཚོང་པ་ཆེ་ཁག་ད་དེ་ཚོ་ཚང་མ་ཡོངས་རྫོགས་ལ་ཨ་ནི་ལས་ཀ་བསྐུལ་བྱས་ཨ་ནི་ཨ་རིའི་གྲོས་ཚོགས་ལ། དེ་གཙོ་བོ་དེ་ཕན་ཆད་བྱེད་དགོས་རྒྱུ་མཚན་གཅིག་ག་རེ་ཟེར་ན་བོད་པའི་གི་གནས་ཚུལ་ཐོག་ནས། གཞན་པ་དེ་འདྲ་ཡོད་རེད། ཡིན་ན་གཙོ་བོ་གཙོ་བོ་རུ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ནུས་པ་དང་རྒྱལ་བ་རིན་པོ་ཆེ་གི་བོད་དོན་ཐོག་རྒྱབ་སྐྱོར་ཡོང་ས་དེ་ཨ་ནི་ཨ་རིའི་གྲོས་ཚོགས་ནང་ལོགས་ལ་གཅིག་ནས་ཁོ་རང་ཡ་མཚན། ཨ་ནི་གཉིས་ནས་དམངས་གཙོ་དངོས་གནས་ཀྱི་ནང་ལོགས་ལ་གཞུང་གཅིག་པོ་སྲིད་འཛིན་དང་ཨ་ནི་ཨ་མི་རི་ཀའི་གི་ཕྱི་སྲིད་ལས་ཁུངས་ཀྱི་མི་ཁ་ཤས་ཤིག་ཐུག་བྱས་ཁོ་རང་ཚོ་དཔེར་ན་ཅིག་བསམ་ཚུལ་བཤད་ཀྱི་བསྡད་ན་ཕན་གྱི་མེད་པ་དེ། དེ་འདྲ་ཡིན་པ་ཡིན་ཙང་རྒྱལ་སྤྱིའི་ནང་ལོགས་ལ་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་ལ་ག་དུས་ནས་སྐྱོན་བརྗོད་དེ་རེད་པ་ལ་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་གནད་དོན་ཆེད་ཅིག་བཟོས་པ་རེད་ཟེར་བྱས། ད་དེ་དངོས་གནས་དྲང་གནས་སྐྱོན་བརྗོད་དེ་བདེན་པ་རང་རེད། ཡིན་ན་ཡང་དེ་རྒྱལ་བ་རིན་པོ་ཆེ་དགའ་དགའ་སྤྲོ་སྤྲོ་བྱས་ནས་གལ་མ་རེད་པ་ལ། རྒྱ་ནག་གཞུང་ལ་ཐད་ཀར་འབྲེལ་བ་བྱས། ཐབས་ཤེས་བྱས། འབད་བརྩོན་བྱས། གྲུབ་འབྲས་གང་ཡང་མ་བྱུང་། ལྷག་པར་དུ་བོད་ནང་ལ་ད་གཙོ་བོ་དེ་དེ་རེད་པ། སྐུ་མདུན་གསུང་བ་དེ་གཞན་དག་གཙོ་བོ་གལ་གལ་མེད་ཟེར། བོད་ནང་ལ་ཁ་ཡོད་ལག་ཡོད་ཀྱི་བོད་མི་ཚོ་ལ་ཆེན་པོ་མ་བྱུང་བ་ཡིན་ན་ཕྲ་ལ་ཕྲན་བུ་གི་ཨ་ནི་ཅིག་བདེ་བ་ཞིག་ཐོབ་པ་ཡིན་ན། ཨ་ནི་དེ་ཉི་མ་དེ་ཨ་ནི་དཔེ་ལྟར་རྩོད་པ་མེད་སོང་ཅེས་སྐུ་མདུན་དེ་རེད་པ། སྐུ་སྒེར་རྩོད་པ་གལ་གལ་མ་རེད་པ། དེ་མ་བྱས་པ་ཡིན་ཙང་ཨ་ནི་རྒྱལ་བ་རིན་པོ་ཆེ་འུ་ཐུག་བྱས་ད་རྒྱལ་སྤྱིའི་ཨ་རི་གཙོས་པའི་ག་ས་ག་ལ་ཕེབས་བྱས། དེང་སང་འཛམ་གླིང་ནང་ལོགས་ལ་ད་བོད་ཀྱི་གནད་དོན་དེ་བསུབ་མ་ཐུབ་པ་ཅིག་ད་ལྟ་དཔེར་ན་ཟེར་ད་སྡུག་ས་ཅིག་ཆ་བཞག་པ་ཡིན་ན། ད་ནས་དཔེར་ན་ཅིག་ལོ་བརྒྱ་ཕྲག་ཁ་ཤས་འགྱུར་བ་ལ་འགྱུར་བ་མ་ཕྱིན་པ་ཡིན་ན་ཡང་དེ་རྒྱལ་སྤྱིའི་ནང་ལོགས་ལ་བོད་ཀྱི་གནད་དོན་ཟེར་དེ་དཔེར་ན་ཅིག་བོད་སྐོར་དེབ་ག་ཚད་ཐོན་ཡོད་རེད། སྟོང་ཕྲག་མང་པོ་རེད་པ། གློག་བརྙན་ག་ཚད་ཐོན་ཡོད་རེད། དེ་ཚང་མ་མེད་པ་བཏང་ཐུབ་མ་རེད་པ། རྒྱ་ནག་གཞུང་གིས་འཛམ་གླིང་ག་ས་ག་ལ་སྔར་རྩ་བ་ནས་བོད་ཀྱི་གནད་དོན་མ་ཤེས་དེ་ཚོ་ག་ལ་མཐོ་སློབ་ཁག་ནང་རེད། དཔེ་མཛོད་ཁག་དེ་ཚོ་ནང་རེད། ད་ག་ནང་བཞིན་གྱི་གྲོས་ཚོགས་ཁག་དཔེ་དེ་ཡིག་ལམ་ཁོ་རང་ཐོག་ནས་བོད་ཀྱི་གནད་དོན་ཟེར་ཡ་དེ་དུས་ནམ་ཡང་ཨ་ནི་བསུབ་མ་ཐུབ་པ་ཅིག་ཆགས་བསྡད་པ་དེ་འདྲ་ཡིན་པ་ཡིན་ཙང་། དེ་འདྲའི་ཐོག་ནས་བལྟས་པ་ཡིན་ན་ང་ཚོ་བོད་ཀྱི་འདས་པའི་གི་ལོ་སྟོང་ཕྲག་མང་པོ་གི་ནང་ལ་ཨ་ནི་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ཐ་སྙད་དེ་ད་ཕྱོགས་གཅིག་ནས་ནི་ཕངས་པོ་རེད་པ་ལོ། བོད་ཀྱི་ལུང་པའི་ཕྱི་ལོགས་ལ་བཞུགས་བྱས་ཡིན་ན་ཡང་དེ་ག་ས་ཞེ་དྲག་ག་ས་ཧ་ལས་པའི་ཚད་མཐོ་པོ་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་རིན་པོ་ཆེ་ད་ད་ལྟ་ཅིག་བོད་ཀྱི་གནས་སྟངས་དང་བོད་མི་རིགས་ཀྱི་སྟོབས་ཤུགས་དང་རྒྱ་ནག་གི་སྟོབས་ཤུགས་ར་གང་ལྟར་ཡོང་ན་ཅིག་རྒྱ་ནག་སྟོབས་ཆེ་ཡོད་པ་དེ་བསྟུན་མཁས་སུས་བྱེད་དགོས་ན་བོད་པ་ཚོ་ཅིག་བྱེད་དགོས་ཐུག་མི་ཡོང་བ་བསམ་བསམ་དེ་འདྲ་མི་ཚང་མ་ཚོར་སྣང་དེ་ཡོད་པ་རེད། ཅིག་ད་དུང་ཡང་མུ་མཐུད་ནས་ཅིག་བོད་དོན་འདི་ཐག་མ་ཆོད་ཡ་ལོ་མང་པོ་ཅིག་ལུས་པ་སུ་ར་ཅིག་ཡིན་པ་ཡིན་ན། ད་རིན་པོ་ཆེ་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་ བོད་ཕྱི་ལོགས་ཀྱི་རྦད་དེ་ད་རང་དབང་རྒྱལ་ཁབ་ཨ་རི་གཙོ་བོ་བྱས་པའི་རྦད་དེ་རྒྱལ་ཁབ་མང་པོ་ཅིག་གི་འགོ་ཁྲིད་ཚོ་འབྲེལ་བ་བྱས་ནས་དེ་ཉམས་མྱོང་དེ་ཡོད་རེད་ལ། ལྷག་པར་དུ་ད་རྒྱ་ནག་གི་འགོ་ཁྲིད་ཚོ་བོད་དོན་གྲོས་མོལ་བྱས་ནས་ད་རྒྱ་ནག་གི་ལངས་ཕྱོགས་ག་རེ་ཡིན་མིན་ད་སུ་གང་གིས་མ་ཤེས་པ་ཅིག་རིན་པོ་ཆེ་ཁྱེད་རང་གིས་ད་མཁྱེན་གྱི་རེད་བསམ་གྱི་འདུག་ད་རིན་པོ་ཆེ་ཁྱེད་རང་གི་ཉམས་མྱོང་བ་ཞིག་ནས་བོད་པ་ཚོ་ཅིག་བོད་ཕྱི་ལོགས་ལ་ཡོད་པའི་དེ་ཚོ་ད་དུང་སྔར་ལས་ལྷག་པའི་ཅིག་བོད་དོན་འཐབ་རྩོད་ཀྱི་ནུས་པ་དེ་ཡར་རྒྱས་བཏང་ལ་སོ་སོ་ངོས་ནས་ཡར་རྒྱས་བཏང་དགོས་ཡ་ག་རེ་ག་རེ་ར་ཅིག་འདུག་བོད་ནང་ལོགས་དེ་ཡིན་པ་ཡིན་ན་ཅིག་བོད་པ་ཚོ་ཡིན་ན་ཅིག་སོ་སོ་བོད་མི་རིགས་ཀྱི་ངོ་བོ་དེ་སྲ་བརྟན་ཅིག་གནས་ཐུབ་ཡ་དེ་ལ་ཅིག་རང་ངོས་ནས་ཅིག་ཡར་རྒྱས་བཏང་དགོས་ཡ་ད་ཅིག་ཤུགས་སྣོན་རྒྱག་དགོས་ཡ་ག་རེ་ག་རེ་རེད་མཐོང་གི་འདུག་ད་གཙོ་བོ་དེ་བོད་མི་རིགས་ཀྱི་འཐབ་རྩོད་དེ་ངས་བལྟས་པ་ཡིན་ན་ང་རང་ངོས་ནས་རེད་ད་ལོ། དེ་ཡང་ཁ་ཤས་ཡང་དེ་ཕན་ཆད་དགོངས་ཚུལ་མ་འདྲ་ཡོད་རེད་བསམ་གྱི་འདུག་ད་ཆབ་སྲིད་ཀྱི་ཚིག་མང་པོ་ཡོད་རེད་བ་ལོ། རང་སྐྱོང་ད་ཨ་ནི་རང་བཙན་ད་ཨ་ནི་རང་ཐག་རང་གཅོད་ཟེར་ཚིག་མང་པོ་ཡོད་རེད་བ་ལོ། དེ་ཚོ་མ་རེད། བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་རེད། ཆོས་དང་རིག་གཞུང་སྐད་ཡིག་དེ་ཉམས་ཤོར་བ་ཡིན་ན་ཨ་ནི་ང་ཚོ་ཅིག་འབོད་ཚིག་དང་རྒྱ་ཚིག་ཆེན་པོ་ག་ཚད་ཅིག་ཨ་ནི་བྲིས་པ་ཡིན་ན་ཡང་ནམ་ཞིག་བོད་མི་རིགས་ཀྱི་ཨ་ནི་ངོ་བོ་དེ་བརླག་འགྲོ་གི་རེད་གསུངས་འདུག་དེ་འདྲའི་གི་ཐོག་ལ་ཨ་ནི་ང་ཚོ་ཕྱི་ལོགས་ལ་ཡིན་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ལྟའི་ཆ་ལ་བོད་ཀྱི་དངོས་གནས་ཀྱི་ཁྱད་ཆོས་དེ་བོད་ཀྱི་ནང་ལོགས་ལ་མི་འདུག་ག་ཕྱི་ལོགས་ལ་གནས་བསྡད་ཡོད་རེད་བ། དེ་མུ་མཐུད་ནས་ཨ་ནི་ལྷག་པར་དུ་ད་ལྟ་ད་བཙན་བྱོལ་བོད་གཞུང་ཐོག་ནས་རེད། ད་ལྟ་བཀའ་བློན་ཁྲི་པ་ཨ་ནི་གསར་པའི་ཐོག་ནས་ཡིན་པ་ཡིན་ན་ཡང་ཏན་ཏན་རང་དཔེར་ན་ཅིག་ད་ཤེས་ཡོན་དང་སློབ་གསོ་ཚོའི་ཐོག་ལ་གནད་འགག་ཆེན་པོ་ཞིག་ད་བརྩིས་གནང་གི་ཡོད་པ་དེ་ང་ཞེ་དྲག་བསྔགས་བརྗོད་ཡོད། ད་གང་ལྟར་གཙོ་བོ་དེ་བོད་པ་ཟེར་ཡ་དེ་ད་ཐ་དད་ཡིན་པ་དེ་ད་བོད་ཀྱི་སྐད་ཡིག་དང་བོད་ཀྱི་ཆོས་དང་གོམས་གཤིས་དེ་ང་ཚོ་ངོས་ནས་སྲུང་སྐྱོབ་བྱེད་ཡ་དེ་གཙོ་བོ་རེད་བསམ་གྱི་འདུག་ནང་ལོགས་ལ་ཡིན་པ་ཡིན་ན་ངའི་ངོས་ནས་ཡང་བསྔགས་བརྗོད་ག་རེ་ཡོད་ཟེར་ན་བོད་ཀྱི་མཁས་པ་ཁག་ཅིག་གིས་དཀའ་ངལ་ཆེན་པོ་ཞིག་ཐོག་ནས་ཡང་ལས་རིགས་ཁ་ཤས་ཐོག་ལ་དྲང་པོ་བཤད་པ་ཡིན་ན་ང་ཚོ་རང་དབང་ཡོད་མཁན་གྱི་བོད་མི་ཚོ་གིས་ཕྱི་ལོགས་ལ་བྱས་པ་ལས་རང་དབང་མེད་མཁན་གྱི་བོད་མི་ཚོ་གིས་ནང་ལོགས་ལ་བྱེད་ཀྱི་འདུག་ག་ལོ། དེ་ང་ཚོ་ཞེ་དྲག་རྩ་བ་ཆེན་པོ་རེད། ད་ཡང་དེ་འདྲ་བཤད་དྲགས་པ་ཡིན་ན་ཁོ་ཚོ་དཀའ་ངལ་ཆགས་ཀྱི་མི་འགྲོ་མ་གཏོགས་དངོས་གནས་དྲང་གནས་གཙོ་བོ་དེ་དེ་རེད་བསམ་གྱི་འདུག་ད་དེ་བོད་པ་རང་བྱེད་དགོས་ཀྱི་རེད། དེ་ང་ཚོ་མི་ལ་གླ་ཆ་སྤྲད་ནས་བྱེད་མཁན་རག་གི་མ་རེད། དེ་ང་ཚོ་སྦྱིན་བདག་འཚོལ་ག་ཕྱིན་ནས་དེ་མཐའ་མ་དེ་བོད་པ་རང་བྱེད་དགོས་ཕྱི་ནང་གཉིས་ཀའི་ཐོག་ནས། ད་ཁྱེད་རང་ད་ལྟ་དྲི་བ་གཅིག་དེ་ཡིན་ས་རེད། ཨ་ནི་རྩ་བའི་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་དེ་ཤུགས་གཙོ་བོ་རུ་དེ་ག་པར་རྒྱབ་དགོས་ཀྱི་རེད། མུ་མཐུད་ནས་ང་ཚོ་ཕྱི་ལོགས་ཨ་ནི་ཤུགས་རྒྱབ་ཡ་དེ་ཞེ་དྲག་གནད་འགག་ཆེན་པོ་ཞེ་དྲག་རེད། སྔོན་མ་ཡིན་པ་ཡིན་ན་ངས་མང་པོ་ཞུ་མྱོང་ང་ལོ། རྒྱ་ནག་གཞུང་གིས་ད་ལྟ་དཔེར་ན་ཅིག་སྐུ་ཚབ་ཚོ་སྐབས་རེ་སྐད་བཏང་ཅིག་སྐད་ཆ་བཤད་ཡ་དེ་ཡང་རྒྱ་ནག་གཞུང་གི་སེམས་ལ་འགྱུར་བ་ཕྱིན། དངོས་གནས་ཀྱི་བོད་ཀྱི་དཀའ་ངལ་དེ་སེལ་ཡ་གི་འདོད་པ་ཡོད་ནའི་ད་རྩ་བ་ནས་ངས་ཡིན་པ་ཡིད་ཆེས་མེད། རྒྱལ་སྤྱིའི་ནང་ལོགས་ད་ཡིག་ཁྱེད་རང་ཞུ་བ་ནང་བཞིན་ཅིག་རྒྱལ་བ་རིན་པོ་ཆེ་གཙོས་པའི་གི་ང་ཚོ་དཀའ་ལས་བརྒྱབ་བྱས་གནས་ཚུལ་ཅིག་བཟོ་ཐུབ་པ་ཡིན་ཙང་དེ་ལ་བརྟེན་ནས་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་ཐོག་ལ་ང་ཚོ་ལྷོད་ཡངས་རྩ་བ་ནས་མ་ཤོར་བ་བྱས་བྱས་མུ་མཐུད་ནས་གནང་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲའི་ཐོག་ལ་ཡིན་པ་ཡིན་ན་ཡང་ང་ཚོ་ཡང་གཞུང་གསར་པའི་ཐོག་ནས་ཉེ་ཆར་བཀའ་བློན་ཁྲི་པ་ཡིན་པ་ཡིན་ན་ག་ས་ག་ལ་ཕེབས་བྱས་འབད་བརྩོན་ཞེ་དྲག་གནང་གི་འདུག་ད་དེ་དང་ཆབས་ཅིག་མཐའ་མའི་གི་དཀའ་ངལ་སེལ་ཡ་དེ་ཨ་ནི་བོད་རྒྱ་གཉིས་ཀྱིས་སེལ་དགོས་ཀྱི་རེད་མ་གཏོགས་དེ་གཞན་ཅིག་ངས་སེལ་ཐུབ་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་ཙང་ལྷག་པར་དུ་དཔེར་ན་ཅིག་ད་རྒྱ་རིགས་དང་ད་རྒྱ་རིགས་ལ་འབྲེལ་བ་བྱེད་སྟངས་ཐོག་ད་ལྟ་ང་གཉིས་ད་ག་དུས་ཚོད་ཡོད་མ་རེད། བྱེད་ལ་བྱེད་སྟངས་རེད། དེ་ཡང་འཆར་གཞི་ལྡན་པ་དང་དམིགས་ཡུལ་ལྡན་པའི་ཐོག་ནས་བྱེད་དགོས་མ་གཏོགས་ད་ཅིག་ཡང་སྐབས་རེ་ང་ཚོ་རྒྱ་རིགས་དང་འབྲེལ་བ་བྱས་ཟེར་དུས་སྐབས་རྒྱ་རིགས་ཅིག་རག་པ་ཙམ་གྱིས་ནི་ཨ་ནི་དེ་ལག་པ་རུ་འཆང་བྱས་འཐམ་བྱས་བསྡད་པ་སོགས་རེད། དེ་འདྲ་མ་རེད། འཆར་གཞི་དང་དམིགས་ཡུལ་ལྡན་པའི་ཐོག་ནས་རྒྱ་ནག་ནང་ལ་འགྱུར་བ་ཆེན་པོ་ཞིག་འགྲོ་གི་འདུག་བ། ད་ལྟའི་གི་གནས་སྟངས་ཐོག་ལ་རྩ་བ་རང་ནས་ད་དེ་ད་ག་ས་དེ་ལུང་བསྟན་བརྒྱབ་ངས་བལྟས་ན་དགོས་ཀྱི་མི་འདུག་བ། ད་ལྟའི་གི་རྒྱ་ནག་གཞུང་གི་ཨ་ནི་ལྷག་པར་དུ་དམར་ཤོག་ཚོགས་པའི་གི་གདུག་རྩུབ་ཅན་གྱི་ལམ་ལུགས་འདི་བོད་པ་ཚོ་གི་འཁྱེར་མ་ཐུབ་པ་ཡིན་ན་ཡང་སྙིང་རྗེ། ད་བོད་པ་ལ་ཐུབ་ཚོད་བཏང་བའི་ཆ་བཞག་རྒྱ་རིགས་ཚོ་གི་འཁྱེར་ས་མ་རེད་བ། ད་ཉིན་རེ་ཉིན་རེ་གནས་ཚུལ་བལྟས་དང་། དེ་འདྲ་ཡིན་པ་ཡིན་ཙང་ཡང་སྐུ་མདུན་མ་གཅིག་བཀའ་གནང་གི་ཡོད་བ་ལ། ཡང་སྲིད་ང་ཚོ་དཔེ་ལག་པ་གཉིས་ད་ལྟའི་ཆ་ལ་ང་ཚོ་དཔེ་ཅིག་ལག་པ་གཅིག་འདུག་རྒྱ་ནག་གཞུང་ལ་བཏང་བསྡད་ཡོད། ད་དེ་ལ་གའི་ལག་པ་དེ་འཆང་མཁན་རག་གི་མི་འདུག་བ་ལ། ཡིན་ན་ཕྱོགས་གཅིག་ནས་ཨ་ནི་ཕྱག་དེ་གི་དམ་པོ་བྱས་བྱས་བརྟན་པོ་བྱས་བྱས་ཨ་ནི་རྒྱལ་སྤྱིའི་གི་གྲོགས་པོ་ཚོ་ཕྱག་དེ་འཐམས་བསྡད་ཡོད། ག་རེ་ཟེར་ན་ང་དེ་དོན་དག་ཞིག་མ་བྱུང་བ་དེ་ལ་ཕྱག་དེ་གློད་པ་ཡིན་ན་འགྲིག་མི་འདུག་ཟེར་གྱི་དངོས་གནས་རེད་བ་ལ། བྱས་ཙང་ངས་བལྟས་པ་ཡིན་ན་མུ་མཐུད་ནས་ང་ཚོ་ཕྱག་ལས་གནང་སྟངས་དེ་འོ་དེ་འདྲའི་ཐོག་ནས་གནང་དགོས་རེད་བསམ་གྱི་འདུག་ད་ད་ག་ནང་བཞིན་གཅིག་རྒྱལ་བ་རིན་པོ་ཆེས་གསུངས་པ་ནང་བཞིན་ང་ཚོ་དཔེ་དེ་སྐྱབས་གནས་བཞི་པ་དེ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཡིན་ཟེར་གསུངས་པ་ནང་བཞིན་གྱི་ད་ལྟ་རིན་པོ་ཆེས་གསུངས་པ་ནང་བཞིན་གཅིག་ད་བོད་དོན་རྒྱབ་སྐྱོར་གནང་མཁན་གཅིག་ད་ཨ་རི་གཙོ་བོ་ར་གཅིག་རེད། ད་ད་ལྟ་སྲིད་འཛིན་ཨོ་བྷ་མའི་གཞུང་གི་ཨི་རག་དམག་ཚང་མ་ཚུར་འཐེན་ཚར་རེད། 2014་ནས་ཨབ་གྷ་ནི་སི་ཐན་ན་ཡོད་པའི་ཨ་རིའི་དམག་ཚང་མ་ཚུར་འཐེན་གྱི་ཡོད་ད་ཡོད་རེད། ད་ག་ནང་བཞིན་གྱི་ད་སྲིད་འཛིན་ཨོ་བྷ་མའི་གཞུང་གི་ད་དཔེ་དེ་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དེ་ལ་དཔེ་དེ་དམག་མང་རེ་དང་འབྲེལ་བ་ཡག་རེ་བཏང་ཡ་དེ་འདྲ་གི་དཔེ་དེ་ཅིག་ད་སྲིད་ཇུས་གསར་བ་ཅིག་ད་ཁ་ཤར་ཕྱོགས་པ་ལྟ་བུའི་སྲིད་ཇུས་དེ་འདྲ་ཅིག་ད་ལག་ལེན་བསྟར་གི་འདུག་རིན་པོ་ཆེ། ད་འདི་འདྲ་ཅིག་འདྲ་ཨ་རི་གི་དཔེ་དེ་ཅིག་ལྷག་པར་དུ་ཅིག་རྒྱ་ནག་མཐའ་སྐོར་ཡ་སོ་ར་ཅིག་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་ཁག་འབྲེལ་བ་ཡག་རེ་བཏང་ཡ་ཅིག་འདྲ་སྲིད་ཇུས་ཅིག་འགྱུར་བ་འགྲོ་གི་ཡོད་པ་འདི་འདི་ཚོ་ཅིག་ བོད་པ་ཚོའི་ངོས་ནས་ངོས་ལ་ཆ་བཞག་པ་ཡིན་ན་ཅིག་གནད་འགག་ཆེ་ཆུང་ག་ཚོད་ཟིག་རེད། ཅིག་ཨ་རི་གི་ད་རྒྱ་ནག་གི་མཐའ་འཁོར་གྱི་ཁྱིམ་མཚེས་ཁག་རྦད་དེ་འབྲེལ་བ་ཡར་རྒྱས་གཏང་གི་ཡོད་པ་འདི་ཨ་རི་གི་ངོས་ལ་ཆ་བཞག་ན་བོད་པ་བོད་དོན་འདི་གནད་འགག་ཆེ་ཆུང་ག་འདྲ་འདྲ་ཅིག་ཟེར་གི་འདུག་རེད། བར་སྐབས་ཤིག་ནས་འགྱུར་བ་ཆེན་པོ་ཅིག་འགྲོ་གི་འདུག་ག་སྔོན་མ་ཡིན་ན་ཕལ་ཆེར་ཏེང་ཞའོ་ཕིང་གིས་ཨ་ནི་ལམ་སྟོན་དང་ཨ་ནི་བཀའ་སློབ་གནང་དེ་ལ་རྦད་དེ་རང་ང་ཚོ་རྦད་དེ་ཉམ་ཆུང་ཞིག་བསྡད་དགོས་རེད་ད། དང་པོ་དེ་སོ་སོ་རྒྱལ་ཁབ་དེ་ཧྲག་ཐག་ཐག་བཟོས་མ་གཏོགས་རྦད་དེ་ཁྲ་ཆིལ་པི་ཆིལ་བྱས་ནི་ཕྱི་ལོགས་དུ་བ་ལས་ཅིག་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལས་རྦད་དེ་མ་མཐུན་པ་བྱས་ཡོད་མ་རེད་ཟེར་བྱས། བར་སྐབས་ཅིག་ལ་རྒྱ་ནག་གཞུང་གིས་དེ་ལྡོག་ཕྱོགས་བྱེད་ཀྱི་འདུག་ག་ངས་དེ་བལྟས་པ་ཡིན་ན་དེ་བྱེད་དགོས་རྒྱུ་མཚན་དེ་ཨ་ནི་ད་ཡིན་ངས་གོང་དུ་ཞུས་པ་ནང་བཞིན་བྱས་བྱས་ད་ལྟའི་གི་དབུ་ཁྲིད་ཚོ་གིས་ཨ་ནི་ཆབ་སྲིད་དཔལ་འབྱོར་ལྷག་པར་དུ་གུང་ཁྲན་ཏང་གི་ཨ་ནི་དབང་སྒྱུར་གྱི་ལམ་ལུགས་དེ་གི་ཐོག་ལ་རྒྱ་ནག་གི་དམངས་ཁྲོད་ནས་རེད། ད་ག་ནང་བཞིན་དཔལ་འབྱོར་གནས་སྟངས་གང་ཅིའི་ཐོག་ནས་དཀའ་ངལ་ཅིག་འཕྲད་དགོས་པ་ཡོད་མིན་ཚེ་རྒྱུ་མཚན་དེ་ལ་བརྟེན་ནས་བྱེད་སྟངས་དེ་བྱེད་ཀྱི་ཡོད་རེད་བསམ་གྱི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ཨ་རིའི་གཞུང་སོགས་རུ་ཕྱིན་པ་ཡིན་ན་ཆེད་མངགས་ཀྱིས་ཨ་མི་རི་ཀའི་གཞུང་གིས་ཨ་ནི་ལྟ་བ་ངན་པ་ཅིག་འཁྱེར་ཞིག་རྒྱ་ནག་མཐའ་སྐོར་བྱེད་ཡ་དང་ལྟ་བ་ངན་པ་ཅིག་འཁྱེར་ཞིག་རྒྱ་ནག་ནུས་པ་བཅག་རྩ་བ་ནས་མ་རེད་པ། ཡིན་ན་ཡང་རྒྱ་ནག་གཞུང་གི་བྱེད་སྟངས་དང་རྣམ་འགྱུར་བལྟས་ནས་ཨ་ནི་ཨ་རི་ཡིན་པའི་ཁྱེད་རང་གསུང་བ་བདེན་པ་རང་རེད། འདས་པའི་གི་ཟླ་བ་ལྔ་དྲུག་ནང་ལ་ཧ་ལས་པའི་འགྱུར་བ་ཆེན་པོ་ཕྱིན་སོང་བ་ལ། ད་ལྟ་གསལ་པོ་བྱས་བྱས་ཨ་ནི་རྦད་དེ་སྲིད་འཛིན་ཨོ་བྷ་མ་རེད། ད་ག་ནང་བཞིན་གྱི་རྦད་ད་ཕྱི་འབྲེལ་བཀའ་བློན་ཨ་ནི་གང་ལྟར་དེ་ད་མི་སིས་ཁི་ལིན་ཊོན་གཙོ་བོ་ཚང་མས་ཀྱི་རྦད་དེ་ར་ད་བར་སྐབས་ཅིག་ནས་གཙོ་བོ་རུ་དེ་ཨ་ནི་སླར་ཡང་ཨ་ནི་ད་ཞི་བདེ་རྒྱ་མཚོ་ནང་ལོགས་ལ། ཨ་རི་གི་ནུས་པ་དེ་སྔར་ལས་ལྷག་ཅིག་སྤེལ་ཡ་ཅིག་ད་དེ་ང་ཚོ་དོ་སྣང་བྱེད་དགོས་པ་ཅིག་རེད། ངས་ཉེ་ཆར་དུ་བ་ཡང་མི་གནད་ཡོད་ཁ་ཤས་ལབ་ཡིན། ཆེད་མངགས་ཀྱིས་རྒྱ་ནག་ལ་མནར་སེམས་དང་གནོད་སེམས་བྱས་ནས་མ་རེད་ད་ཟེར། ཡིན་ན་ཡང་རྒྱ་ནག་གཞུང་གི་བྱེད་སྟངས་རྐྱེན་པས་ཀྱིས་འཛམ་གླིང་ནང་ལ་འགྱུར་བ་ཆེན་པོ་ཅིག་བྱུང་བ་ཡིན་ན་ལྷག་པར་དུ་དེ་ང་ཚོ་དོ་སྣང་བྱེད་དགོས་མ་གཏོགས་དེ་ལ་ང་ཚོ་འདུག་སེ་བལྟས་ཅིག་བསྡད་བསྡད་པ་ཡིན་ན་འགྲིག་ཡོད་མ་རེད་ད་ཟེར། དེའི་གནས་ཚུལ་དེ་གནས་ཚུལ་ཅིག་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་རེད། འགྱུར་བ་ཆེན་པོ་ཕྱིན་པ་དེ་གི་གནས་ཚུལ་དེ་ང་ཚོ་ཐོག་ནས་ཡིན་པ་ཡིན་ན་དོ་སྣང་བྱས་བྱས་གོ་སྐབས་ལེན་ཡ་དེ་གནད་འགག་ཆེན་པོ་ཞིག་རེད་ཟེར་བྱས་ཞུ་བའི་དེ་ཧ་ཅང་གི་འགྱུར་བ་ཆེན་པོ་རེད། ད་ལྟ་ངས་གོ་བ་བྱས་པ་ཡིན་ན་ད་ཨ་རི་ད་ལྟ་ཅིག་དབུས་ཨེ་ཤ་ཡ་ནས་ཕྱིར་འཐེན་བྱེད་དུས་སྐབས་ལ་རྒྱ་ནག་སེམས་འཚབ་ཞེ་དྲག་ཡོད་རེད་ཟེར་གོ། ད་ད་ལྟ་ཉི་མ་རྟག་པར་མཐོང་གི་འདུག་ཨ་མི་རི་ཀ་ཁྱེད་རང་ཚོ་བསྟན་སོང་བ། དམག་མི་དེ་ཚོ་འགའ་ལོག་འགྲོ་གི་འདུག་ག་ད་དེ་ཚོ་ག་པར་འགྲོ་འགྲོ་ག་པར་ལོག་འགྲོ་ཟེར། ཨ་རི་རང་ལ་ཕར་ལོག་འགྲོ་ཡོད་དམ། ཨ་ནི་ཡང་ཨེ་ཤ་ཡ་ས་ཁུལ་དུ་བ་དཔེར་ན་ཨོ་སི་ཀྲི་ལི་ཡ་སོགས་རུ་དེ་འདྲའི་ནང་ལོགས་ལ་ཨ་མི་རི་ཀའི་གི་ད་དམག་དཔུང་སྔར་ལས་ལྷག་ཤུགས་ཆེར་བཏང་གི་དེ་བྱེད་ཀྱི་འདུག་བ། དེ་ད་འཛམ་གླིང་ནང་ལ་ཧ་ལས་པའི་གི་འགྱུར་བ་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་བ། ད་ད་ནང་བཞིན་ཅིག་རྒྱ་ནག་འགྱུར་བ་འགྲོ་གི་ཡོད་པ་ནང་བཞིན་གྱི་ཅིག་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་ཁག་གི་ཅིག་ལྟ་བ་འཛིན་སྟངས་འདྲ་ཅིག་རྒྱ་ནག་གི་ལྟ་སྟངས་དེ་ཡིན་ན་འགྱུར་འགྲོ་གི་འདུག་རྒྱ་ནག་གི་ག་དུས་ཡིན་ན་རྒྱ་ནག་ཞི་བའི་སྒོ་ནས་ཡར་ལངས་བྱེད་ཀྱི་ཡིན་ཟེར་དེ་ཟེར་གི་ཡོད་པ་རེད་དེ། རྒྱ་ནག་གི་ཅིག་དཔལ་འབྱོར་སྟོབས་ཤུགས་ཡར་རྒྱས་ཕྱིན་པ་དང་ཞོར་ལ་དམག་གི་སྟོབས་ཤུགས་ཡར་རྒྱས་དང་། དམག་གི་སྟོབས་ཤུགས་ཡར་རྒྱས་ཇི་ཙམ་སོང་བ་དེ་ཙམ་གྱིས་ཁྱིམ་མཚེས་རྒྱལ་ཁབ་ཁག་ཅིག་མཐུན་པོ་ར་དེ་འདྲ་གི་སྲིད་ཇུས་ཅིག་མ་བཟོ་ཧ་ལམ་ཅིག་གཉའ་གནོན་འདྲ་དྲག་གནོན་འདྲ་བཙན་འཛུལ་གྱི་དེ་འདྲ་རྣམ་འགྱུར་བསྟན་པ་དེ་ལ་བརྟེན་ནས་ཅིག་ད་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་གིས་ད་ཨ་རི་གི་རྦད་དེ་ད་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་འགན་ཁུར་ཆེ་ཙམ་ལེན་ནས་དོ་སྣང་བྱས་ཡོད་དེ་ཚང་མས་དགའ་བསུ་ཞུ་གི་འདུག་བ། དགའ་བསུ་ཞུ་དགོས་ཡ་དེ་ད་ཨེ་ཤེ་ཡ་རྒྱལ་ཁབ་མང་པོ་ཅིག་ད་ནང་པའི་རྒྱལ་ཁབ་འདྲ་དེ་འདྲ་རེད་བ་རིན་པོ་ཆེ། དེ་འདྲ་སོང་ཙང་ཅིག་ཕྱོགས་གཅིག་ནས་ད་འདས་པའི་ལོ་60་གི་རིང་དེ་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་སོག་པོ་ཅིག་ད་སྲིད་ཇུས་ད་དྲག་རྩུབ་ཅན་ཅིག་ལག་ལེན་བསྟར་བ་དེའི་ཉམས་མྱོང་གིས་ཁྱིམ་མཚེས་དེ་ཚོ་ཅིག་རྒྱ་ནག་འཇིགས་སྣང་བྱེད་དགོས་དེ་སྔར་ལས་ཤུགས་ཆེ་རུ་ཕྱིན། ཅིག་ཨ་རི་ཡ་རྦད་དེ་ཅིག་ཨེ་ཤེ་ཡ་ར་དེ་ཡོང་པ་ཡིན་ན་དགའ་མོས་བྱེད་དགོས་དེ་དེ་འདྲ་རྒྱུ་མཚན་ཅིག་ཡིན་ཨེ་ཡིན་ན། ད་ཨེ་ཤེ་ཡ་ནང་ནང་པའི་རྒྱལ་ཁབ་དེ་མང་པོ་རེད་བ། བྱས་ཙང་ད་དེ་རྩ་བའི་ད་ནང་པ་དེ་ཚོ་གི་བོད་ཀྱི་ནང་པ་དེ་ཚོ་ལ་ད་སྡུག་པོ་མྱངས་པ་དེ་ལ་ཏན་ཏན་རང་སེམས་ནང་ལ་ཅིག་སྡུག་བསྔལ་ཏན་ཏན་མེད་པ་དེ་མ་རེད་ད་ལ། འདི་ན་གནས་ཚུལ་དེ་གི་རྐྱེན་པས་ཀྱི་ངས་བལྟས་པ་ཡིན་ན་ཞེ་དྲག་གི་ཆབ་སྲིད་ཐོག་ལ་བསམ་སྟངས་དང་དཔེར་ན་བྱུང་བ་ཡིན་ན་ད་ལོ་20་30་སྔོན་ནས་ཅིག་ཡོང་དགོས་པར་གྱུར་པ། ད་ལྟའི་བྱེད་སྟངས་མང་ཆེ་ངས་བལྟས་པ་ཡིན་ན་རྒྱ་ནག་གཞུང་རང་གི་བྱེད་སྟངས་བར་སྐབས་ཅིག་ནས། དཔེར་ན་སྲིད་དང་བོད་ནང་གཅིག་པོ་ཆ་བཞག་པ་ཡིན་ན་ང་ཚོ་ཤེས་ཡ་དེ་བོད་རེད་པ། བོད་ནང་ལ་ད་བར་སྐབས་ཅིག་ནས་གནམ་གྲུ་ཐང་ག་ཚོད་ཅིག་བཟོ་གི་འདུག་བོད་ནང་དཔེར་ན་ད་རི་ལི་ལྕགས་ལམ་ག་ཚོད་ཅིག་བཟོ་གི་འདུག་བོད་ནང་ལ་དཔེར་ན་ལམ་ཁ་དཔེར་ན་ཅིག་རྒྱ་ཆེན་པོ་ཞེ་པོ་དེ་འདྲ་ད་འདི་པ་དཔེར་ན་ཅིག་ནུབ་ཕྱོགས་ལ་ཡོད་པ་ནང་བཞིན་མོ་ཊ་བཞི་ཙམ་ལྔ་ཙམ་འདྲ་གཤིབ་བྱས་འགྲོ་ཆོག་པ་དེ་འདྲ་བཟོ་གི་འདུག་ག་དེ་བོད་པ་ཚོ་ཆེད་དུ་རེད་པས། བོད་པ་ཚོ་ཉུང་ཤས་ཅིག་གིས་ད་དེ་ཕན་ཐོགས་རུ་བལྟས་ཚེ་ཡོང་གི་ཡོད་དམ་མེད་དམ། དེ་ཨ་ནི་ཁྱིམ་མཚེས་རྒྱལ་ཁབ་ཚོ་བལྟས་བསྡད་པ་ཡིན་ན་སེམས་འཚབ་ཡོང་གི་རེད་པ། ད་དེ་དཔེར་ན་བོད་གཅིག་པོ་དཔེར་ན་ང་ཚོ་ཤེས་པ་དེ་བ་དེ་གཅིག་པོ་མ་རེད་པ། དཔེར་ན་ཞི་བདེ་རྒྱ་མཚོ་ནང་དཔེར་ན་རྒྱ་ནག་གཞུང་ག་རེ་བྱེད་ཀྱི་འདུག་ངས་བལྟས་པ་ཡིན་ན་བདེན་པ་རང་རེད། སྔར་དཔེར་ན་ཅིག་ད་ཨ་མི་རི་ཀ་ཁྱེད་རང་ཚོ་ག་ལེར་ལོག་ཕྱིན་ན་འགྲིག་གི་རེད། ང་ཚོ་ཨེ་ཤ་ཡ་དེ་ཚོ་རང་མགོ་ཐོན་དགོས་ཟེར་མཁན་རྒྱལ་ཁབ་དེ་ཚོ་གི་དེང་སང་ད་སྐུ་མཁྱེན་ཨ་མི་རི་ཀ་མ་འགྲོ་རོགས་བྱེད། ད་ཞུ་བ་རྒྱག་མིན་ཚོ་བྱེད་ཀྱི་འདུག་ག་དེ་ཚང་མ་ངས་བལྟས་པ་ཡིན་ན་ད་ལྟའི་གི་རྒྱ་ནག་གཞུང་གི་དབུ་ཁྲིད་ཁོ་རང་ཚོ་གི་བྱེད་སྟངས་གཅིག་པོ་མ་རེད་པ། དམག་ཐོག་ལ་འགྲོ་སོང་ག་ཚོད་བཏང་གི་འདུག་ཤེས་པ་དེ་ལ། ད་རྒྱ་ནག་གཞུང་གི་དེ་ཕྱི་གསལ་ནང་གསལ་ཡོད་མ་རེད་པ། འདི་པ་ཡིན་ན་ཨ་མི་རི་ཀའི་དམག་གི་འགྲོ་སོང་ག་ཚོད་བཏང་གི་ཡོད་པ་དཔེར་ན་ང་རང་གཉིས་ད་ལྟ་འཚོལ་ག་ཕྱིན་པ་ཡིན་ན་རག་གི་རེད་པ། ཁོ་ཚོ་དེ་འདྲས་མ་རེད་པ། ཡིན་ན་ཡང་ཤེས་པ་གཅིག་པོ་ཆ་བཞག་པ་ཡིན་ན་བར་སྐབས་ཅིག་ལ་དེ་ཁ་ཤས་བྱེད་ཀྱི་ཡོད་རེད། རྒྱ་ནག་སྒང་ལ་སུ་དམག་རྒྱག་ག་འགྲོ་གི་འདུག་རྒྱ་ནག་སྒང་ལ་སུ་བཙན་འཛུལ་བྱ་ག་འགྲོ་གི་འདུག་སུ་ཁག་མི་འདུག་ག་ལ། དེ་མེད་གི་མེད་གི་ཁ་ཤས་དེ་བྱེད་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་རྒྱུ་མཚན་དེ་འདྲས་ལ་བརྟེན་ནས་ངས་བལྟས་པ་ཡིན་ན་ཚང་མ་དངོས་ཡོད་གནས་ཚུལ་རང་ལ་གཞི་བཞག་རྒྱ་ནག་གཞུང་གི་བྱེད་སྟངས་རྣམ་འགྱུར་དེ་གཅིག་པོ་མ་རེད། རྒྱ་ནག་གཞུང་གི་དམག་གི་སློབ་གྲྭ་དང་ཏང་གི་སློབ་གྲྭ་དེ་ཚོ་ནང་ལ་ག་རེ་ལབ་ཀྱི་ཡོད་རེད། ཨ་མི་རི་ཀ་མཉམ་དུ་ཕྱོགས་གཅིག་ནས་འབྲེལ་བ་ཡག་པོ་ཡོད་རེད། ཡིན་ན་ཡང་འགྱུར་བ་གང་གང་བཏང་ཡོད་མ་རེད་ཟེར་འདུག་ག་ད་ལྟ་ཡིན་པ་ཡིན་ན་ང་ཚོའི་དགྲ་གཙོ་བོ་དེ་ཨ་མི་རི་ཀ་ཡིན་ད་ཟེར་བྱས། ཀླད་པ་དེ་འདྲ་ཞིག་བླུག་གི་ཡོད་པ། དེ་བླུག་དུས་སྐབས་ཁག་ཡོད་མ་རེད་པ། སུ་ཡིན་པ་ཡིན་ན་ངས་བལྟས་པ་ཡིན་ན་ཁྱིམ་མཚེས་རྒྱ་ནག་གི་ཉེ་འགྲམ་ཡོད་པ་དེ་ཚོ་གང་ག་ཡང་ཞེ་དྲག་དཔེ་ད་སེམས་འཚབ་ཆེན་པོ། ཨ་ནི་མ་འདོད་བཞིན་དུ་ད་ལྟ་རང་ཁྱེད་རང་ཚོ་ཞིག་བསྟན་སོང་བ། དཔེར་ན་རི་པིན་ཞེ་དྲག་གི་ཨ་མི་རི་ཀའི་གི་ད་ཅིག་གནམ་གྲུ་དམག་གི་གནམ་གྲུ་མང་པོ་ཉོ་གི་འདུག་ག་ལ། དེ་དགའ་དགའ་སྤྲོ་སྤྲོ་ཉོ་དགོས་ཀྱི་མ་རེད་པ་ལ། ཕྱོགས་གཅིག་ནས་དཔལ་འབྱོར་དཀའ་ངལ་ཡོད་རེད། འགྲོ་སོང་དེ་དངོས་གནས་བཤད་པ་ཡིན་ན་གཞན་པ་སྒང་བཏང་འདོད་ཡོད་འགྲོ། ཡིན་ན་ཡང་སོ་སོ་རྒྱལ་ཁབ་སྲུང་སྐྱོབ་བྱེད་ཡ་དེ་རྒྱལ་ཁབ་ཚང་མའི་དབུ་ཁྲིད་ཚོ་འགན་རེད་པ་ལ། ལགས་སོ། དེ་ནས་དེ་རིང་ང་ཚོས་བོད་དོན་འཐབ་རྩོད་ཀྱི་གྲུབ་འབྲས་དང་དཀའ་ངལ། བོད་རྒྱའི་འབྲེལ་མོལ་གྱི་གྲུབ་འབྲས་སོགས་ལ་བགྲོ་གླེང་བྱེད་བཞིན་པ་ཡིན། ཡིན་ན་མཚམས་འདིར་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རྒྱང་བསྒྲགས་སོགས་ཀྱི་ལེ་ཚན་ཁག་གི་དུས་ཚོད་མདོར་བསྡུས་ཤིག་ངོ་སྤྲོད་བྱེད་ཀྱི་ཡིན། རིན་པོ་ཆེ་ད་ཅིག་ན་ནིང་ནས་ཅིག་རིན་པོ་ཆེ་གི་ཅིག་ས་གནས་ཀྱི་བོད་པ་ཚོ་ཚོགས་ས་ཡིན་ན་རེད། དེ་མིན་པའི་ཅིག་ཡིག་ཐོག་ནས་ཡིན་ན་རེད། ཅིག་ད་རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་ཀྱི་སྟེང་ནས་ཅིག་དགོངས་པ་ཞུ་རྒྱུ་དེ་འདྲ་ཅིག་གཏམ་བཤད་ཐེངས་མ་ཁ་ཤས་བྱས་སོང་ལ་ཅིག་ཡིག་ཐོག་གར་བཀྲམ་སོང་། ཡིན་ན་ད་ལྟ་བར་དུ་ཅིག་རིན་པོ་ཆེ་པེ་ཅིན་ན་ཐེངས་མ་10་ལྷག་ཕེབས་ཚར་རེད། རྒྱ་ནག་གཞུང་གིས་1979་ནས་ད་ལྟ་བར་དུ་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་ཐད་ཀར་རྒྱལ་བ་རིན་པོ་ཆེ་མིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་པ་མ་གཏོགས་བཙན་བྱོལ་བོད་གཞུང་ཟེར་དེ་ཁས་ཁོ་རང་ལེན་གི་མེད། ང་ཚོ་ཁ་སྐད་ཆ་ཁོ་རང་བཤད་གི་མེད་ཟེར། དེ་ནས་དེ་འདྲ་རྒྱ་ནག་གཞུང་གི་སྲིད་བྱུས་དེ་ད་ལྟ་འགྱུར་བ་ཕྱིན་ཡོད་མ་རེད། གལ་སྲིད་རིན་པོ་ཆེ་ཅིག་དགོངས་པ་ཞུ་བ་སོགས་ར་དེ་འདྲ་ཡིན། དེ་ནས་ཅིག་མུ་མཐུད་ནས་ཅིག་རྒྱ་ནག་གཞུང་གིས་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཅིག་བཀའ་མོལ་གནང་ས་མེད། དེ་འདྲ་བྱས་པ་ཡིན་ན་ཅིག་བོད་རྒྱའི་འབྲེལ་མོལ་འདི་ག་འདྲ་འདྲ་ཅིག་ཆགས་ཀྱི་རེད། དེ་ནས་ཅིག་ད་རྒྱ་ནག་གཞུང་གིས་བཙན་བྱོལ་བོད་གཞུང་ལ་ཐད་ཀར་བཀའ་མོལ་གནང་དེ་འདྲ་སྲིད་ཇུས་ཡོང་གི་མ་རེད་བ། འདུག་སེ་ད་ལྟ་དེ་གསུངས་སོང་ང་། ང་དམིགས་བསལ་སྐུ་ཚབ་དགོངས་པ་ཞུ་བ་ཟེར་དེ་དེ་མ་རེད་ད། ངས་ད་དེ་བར་སྐབས་བྱས་ནས་གསལ་པོ་ཞུ་བསྡད་ཀྱི་ཡོད། ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་དང་འཛིན་སྐྱོང་སྐུ་དབང་ཚང་མ་དམངས་གཙོ་འོས་འདེམས་བྱས་པའི་སྒྲིག་འཛུགས་མ་གནང་པ་ཡིན་ཙང་ཁོ་ཞུ་མ་ཐུབ་ཀྱི་བཅའ་ཁྲིམས་ལ་འགྱུར་བ་ཕྱིན་པ་ཡིན་ཙང་ཨ་ནི་ཞུ་མ་ཐུབ་ཀྱི་ང་ཚོ་གནས་སྟངས་འགྱུར་བ་ཕྱིན་པ་རེད་བ། ཁོ་གནས་ཚུལ་དེ་རེད། ད་གཉིས་པ་དེ་ཡང་དཔེར་ན་སོ་སོ་ངོས་ནས་ཡིན་པ་ཡིན་ན་ཡང་ངས་སྔོན་མ་ནས་ཞུ་མྱོང་། ཅིག་ད་དགའ་ལྡན་ཕོ་བྲང་གི་འཛིན་སྐྱོང་བྱས་པའི་གི་སྒྲིག་འཛུགས་མ་གཏོགས་ཡང་གཞན་པ་ཅིག་གི་འོག་ལ་ཅིག་ངས་ལས་ཀ་བྱེད་ཡ་གི་སྙིང་སྟོབས་དང་བློ་ཁོག་མེད་པ་དེ་འདྲའི་གཉིས་ཀྱི་ཐོག་ནས་མ་གཏོགས་ད་དགོངས་པ་ཞུ་བའི་གནས་ཚུལ་ད་གས་མ་རེད། ཡིན་ན་ཡང་གསལ་པོ་ཅིག་ག་རེ་ཟེར་ན་རེད། རྒྱ་བོད་ཀྱི་འབྲེལ་བའི་འགན་གཅིག་པོ་མ་གཏོགས་གཞན་ད་ལྟ་ང་འགན་དེ་ཚོ་འགའ་བཞག་ཚར་བ་དེ་ཁོ་གསལ་པོ་ཞེ་དྲག་རེད། ད་རྒྱ་བོད་འབྲེལ་བ་དེ་ད་ལྟ་ཞུ་བ་ཞུ་སོང་ཅིག་ཐོག་མར་ད་འབྲེལ་བ་དེ་ཆགས་པ་ནས་བཟུང་སྟེ། འབྲེལ་བ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་རྒྱ་ནག་གཞུང་གི་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་རང་ཐོག་ནས་ཐོག་མར་དཔེར་ན་ཅིག་ད་79་དུ་བ་ནས་ངས་བལྟས་པ་ཡིན་ན། ཕྱོགས་གཉིས་ཀའི་གི་དངོས་ཡོད་གནས་ཚུལ་ཁག་ཅིག་ལ་བལྟས་བྱས། དེ་ལ་འགྱུར་བ་ཕྱིན་པ་ཡིན་ན། ང་ངོས་ནས་བལྟས་པ་ཡིན་ན་ད་ལྟའི་གི་འབྲེལ་བ་དེ་ལ་ཨ་ནི་ཅིག་གནོད་སྐྱོན་ཏན་ཏན་རང་ཆགས་འགྲོ་གི་རེད་བསམ་གྱི་འདུག་ད་ཡིན་ན་ཡང་དེ་ཞུས་པ་དང་ཆབས་ཅིག་ལ། ཨ་ནི་འབྲེལ་བ་བྱས་ཀྱི་དོན་དག་དེ་ཐོག་མ་རང་ནས་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་དོན་དག་ཏིལ་འབྲུ་ཙམ་ཞིག་ཡོད་མ་རེད། བོད་དང་བོད་མིའི་དོན་དག་རེད། དེ་འདྲ་ཡིན་ཙང་ལས་དོན་དེ་ཐོག་ལ་རྒྱ་ནག་གཞུང་མཉམ་དུ་སྐད་ཆ་ག་རེ་བཤད་དགོས་རེད། དོན་དག་ག་རེ་གོ་བསྡུར་བཤད་དགོས་རེད། དེ་ཐག་གཅོད་བྱེད་མཁན་ག་དུས་ཡིན་པ་ཡིན་ན་ཡང་ལྷག་པར་དུ་2001་ནས་ད་ལྟ་དམངས་གཙོའི་གི་དེ་འགྱུར་བ་དེ་ཉེ་ཆར་རང་གཅིག་པོ་ཞིག་མ་རེད་པ། ད་འགྱུར་བ་འདུག་སེ་རིམ་པས་བཏང་བྱས། ཐོག་མ་ཐ་མ་དེ་ཐད་ཀར་ཨ་ནི་མི་མང་འོས་འདེམས་བྱས་བྱས་བཀའ་བློན་ཁྲི་པ་དང་པོ་དེ་ཟམ་གདོང་རིན་པོ་ཆེ་ཆགས་སོང་ང་། དཔེར་ན་དུས་དེ་ནས་བཤད་བྱས་ངས་སྔོན་མ་ཞུ་མྱོང་། ཉི་མ་དེ་ནས་བཟུང་སྟེ་ང་གཉིས་སྐུ་ཚབ་གཉིས་ཡིན་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་སྙན་སེང་ཐད་ཀར་ཞུ་ཡ་དེ་མཚམས་འཇོག་བྱས་བྱས་ཚང་མ་བཀའ་བློན་ཁྲི་པ་བརྒྱུད་ནས། བཀའ་བློན་ཁྲི་པ་ལྷན་དུ་ཡང་སྐུ་ཚབ་གཉིས་བཅར་བསྡད་ཀྱི་ཡོད་རེད། ཡིན་ན་ཡང་རྒྱ་ནག་མར་འགྲོ་དུས་སྐབས་ལ་སྐད་ཆ་ག་རེ་བཤད་དགོས་རེད། གོ་བསྡུར་ག་རེ་བྱེད་དགོས་ཟེར་ཏེ་ཚང་མ་བཀའ་ཤག་ཐོག་ནས་གོ་བསྡུར་བྱས་བྱས་རྒྱལ་བ་རིན་པོ་ཆེ་སྙན་སེང་ཞུ་གི་ཡོད་རེད། ཨ་ནི་ག་ས་བཀའ་སློབ་ཞུ་གི་ཡོད་རེད་མ་གཏོགས་ཐག་གཅོད་དེ་སྔོན་མ་རང་ནས་འདུག་སེ་རེད། ད་ལྟ་དེ་བས་ཀྱང་ད་སྐུ་དབང་ཡོངས་རྫོགས་ཚང་མ་དེ་ཨ་ནི་དམངས་གཙོ་འོས་འདེམས་བྱས་པའི་གི་ཨ་ནི་སྒྲིག་འཛུགས་ཐོག་ལ་མར་གནང་པ་ཡིན་ཙང་། མ་འོངས་པ་ལ་ཡིན་པ་ཡིན་ན་གཞན་དག་ཕར་བཞག་འབྲེལ་བ་དེ་ཉར་གི་རེད་ཉར་གི་མ་རེད། དེ་དབང་ཚད་ཚང་མ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་མར་གནང་བཞག་ཡོད་རེད། དེ་ཡང་ངས་གསལ་པོ་ཅིག་ཞུ་ན་བསམ་བྱུང་། ད་ཡིན་ན་ཡང་འབྲེལ་བ་བྱས་ཏེ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ཀྱི་ངོ་བོ་ནས་མ་གཏོགས། ད་ལྟའི་ཆ་ལ་ཨ་ནི་བཙན་བྱོལ་གཞུང་གི་ངོ་བོ་ཐོག་ནས་སྔར་བྱས་མ་ཐུབ་པ་ཅིག་ལ་ད་ལྟ་དེ་བས་ཀྱང་དེ་ངས་བལྟས་པ་ཡིན་ན་ཁག་པོ་མེད་འགྲོ་བསམ་གྱི་འདུག་ད་ཡིན་ན་ཡང་དེའི་རིང་དུ་ཐག་གཅོད་བྱས་ཏེ་དམངས་གཙོ་འོས་འདེམས་བྱས་པའི་སྒྲིག་འཛུགས་ཀྱི་སྐུ་དབང་རེད་བ། ངས་སྔོན་མ་ནས་ཐེངས་མ་གཅིག་ཁྱེད་རང་གི་ལས་རིམ་ཁང་ལ་འདྲ་ཞུ་མྱོང་། མ་འོངས་པའི་གི་རྒྱ་བོད་འབྲེལ་བ་སྐོར་ཡིན་པ་ཡིན་ན་དེ་ང་བཀའ་འདྲི་ཞུས་པ་ཡིན་ན་ངས་སྐད་ཞུ་ཤེས་ཀྱི་མ་རེད། ད་དེའི་རིང་དུ་ཐག་གཅོད་བྱས་ཏེ་ཨ་ནི་ངའི་གི་ག་ས་དེ་དབང་ཚད་མ་རེད། ད་ད་ལྟའི་ཆ་ལ་ད་ལྟའི་འབྲེལ་བ་དེ་ད་ལྟའི་གི་བཀའ་ཤག་གསར་པ་ཐོག་ནས་ཡང་གནད་འགག་ཆེན་པོ་བརྩི་གནང་གི་ཡོད། ནས་འབྲེལ་བ་དེ་ཉར་འདོད་ཡོད། དེ་འདྲ་ཡིན་པ་ཡིན་ཙང་འབྲེལ་བ་དེ་མ་ཆད་པའི་ཆེད་དུ་ལ། ཨ་ནི་གནས་སྐབས་ཀྱི་རིང་ག་ལ་ཨ་ནི་ང་གཉིས་སྐུ་ཚབ་གཉིས་འདུག་སེ་མུ་མཐུད་ནས་སྡོད་གསུངས་པ་ཡིན་ཙང་། འདུག་སེ་བསྡད་བསྡད་ཡོད་རེད། ཨ་ནི་འབྲེལ་བ་དེ་ད་ག་རང་རེད། རྒྱལ་བ་རིན་པོ་ཆེའི་མཚན་ཐོག་ནས་རེད། ལར་ནས་ངས་བལྟས་པ་ཡིན་ན་མ་འོངས་པ་ལ་ཡིན་པ་ཡིན་ན་ཡང་དམངས་གཙོའི་སྒྲིག་འཛུགས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ད་འབྲེལ་བ་འདི་གི་ཐོག་ལ་རྒྱལ་བ་རིན་པོ་ཆེ་རང་ལམ་སྟོན་གཅིག་པོ་མ་ཡིན་པ་བྱས་བྱས་ཕྱག་རོགས་གནང་གནང་གི་རེད་བསམ་འདུག་མ་ཞུས་པ་ལ་ལས་རིགས་ཁག་ཅིག་དམངས་གཙོ་འགྱུར་བ་ཕྱིན་པ་ཡིན་ན་ཡང་ཁག་ཅིག་དེར་བ་ལ་བཅའ་ཁྲིམས་འགྱུར་བ་བཏང་པ་ཡིན་ན་འགྱུར་བ་འགྲོ་ཆགས་ཀྱི་རེད། རིགས་གཅིག་བཅའ་ཁྲིམས་འགྱུར་བ་ཕྱིན་པའི་ཐོག་ནས་དངོས་ཡོད་གནས་ཚུལ་འགྱུར་བ་འགྲོ་ཡོད་མ་རེད་པ། དེ་རེད་དེ་སྐུ་མདུན་རང་ནས་ལམ་སྟོན་དང་ཨ་ནི་ཕྱག་རོགས་མ་གནང་པ་ལ་ཁག་པོ་མེད་འགྲོ་བསམ་གྱི་འདུག་ཡིན་ན་ད་དེ་རེད་དེ་བཀའ་ཤག་དང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ཐག་གཅོད་གནང་དགོས་པ་ཅིག་རེད་པ། བྱས་དེ་ག་ལ་ད་ལྟའི་ཆ་ལ་སོ་སོ་ཡིན་ན་འདུག་སེ་ཅིག་བསྡད་དེ་ད་འབྲེལ་བ་དེ་མུ་མཐུད་ནས་ཅིག་གནས་ཐུབ་ཡ་དེ་ད་ལྟའི་བཀའ་ཤག་ཐོག་ནས་གནད་འགག་བརྩི་གི་ཡོད་པ་ཡིན་ཙང་། ཨ་ནི་གནས་སྐབས་གཞན་ཁ་ཐུག་ཅིག་བསྡད་བསྡད་ཡོད། ཨ་ནི་དེ་ཚོ་རིམ་པས་ངས་ད་ལྟ་ཞུས་པ་ནང་བཞིན་ཅིག་ཡང་ལངས་ཕྱོགས་ཅིག་འདི་འདྲས་བཤད་ཆོག་གི་རེད་པ། གནས་ཚུལ་འདི་བོད་པའི་གནས་ཚུལ་རེད། རྒྱལ་བ་རིན་པོ་ཆེ་སྐུ་སྒེར་གནས་ཚུལ་སྐད་ཀྱི་མ་རེད། ནམ་ཞིག་བར་དུ་ལ་རྒྱ་ནག་གཞུང་གིས་བོད་པ་རང་གི་སྐུ་ཚབ་མཉམ་དུ་ལ་སྐད་ཆ་བཤད་ཀྱི་དེ་མ་བྱུང་བར་དུ་ལ་ཨ་ནི་ང་ཚོ་སྐད་ཆ་བཤད་ཀྱི་མེད་ལབ་ཡིན་ན་དཔེར་ན་དེ་རེད། ད་ལ་དེ་འདྲའི་ལངས་ཕྱོགས་ཡང་ང་ཚོ་ངོས་ནས་གཏན་འབེབས་བྱེད་མ་ཆོག་པ་མ་རེད་པ། ཡིན་ད་དེ་འདྲས་བྱས་པ་ཡིན་ན་ཡང་དེ་རེད་དེ། གོ་བསྡུར་གཏིང་ཟབ་པོ་བྱས། ཨ་ནི་དེ་འདྲ་ཡིན་པའི་གནས་སྐབས་ཀྱི་འབྲེལ་བ་ཆགས་པ་ཡིན་པ་ཡིན་ན་ཡང་ཁོ་ལངས་ཕྱོགས་གཅིག་རེད་པ་ལོ། ད་དེ་ངས་དེ་བྱས་ན་ཞུ་དགོས་མ་རེད་ད་ལོ། དཔེར་ན་ད་དེ་ཚང་མ་དབང་ཚད་དེ་ངས་བལྟས་པ་ཡིན་ན་གྲོས་ཚོགས་ད་ག་ནང་བཞིན་བཀའ་ཤག་ཐོག་ལ་བརྟེན་ཏེ་ཡོད་རེད་བསམ་གྱི་འདུག་ཡིན་ན་ད་ལྟའི་ཆ་ལ་ཕལ་ཆེར་འགྱུར་བ་བཏང་ན་གི་དགོངས་གཞི་མི་འདུག་ཨ་ནི་རིམ་པས་ང་ཚོ་ཡིན་ན་ཡང་ཕར་བཅར་བྱས་ཡང་བཀའ་བློན་ཁྲི་པ་དང་ང་གཉིས་སྐུ་ཚབ་གཉིས་ཡང་དེ་ཚོ་ཐོག་ལ་གོ་བསྡུར་བྱས་ཏེ་བྱེད་བཞིན་པ་ཡིན། ལགས་སོ། དེ་རིང་ང་ཚོ་བོད་དོན་འཐབ་རྩོད་ཀྱི་གྲུབ་འབྲས་དང་དཀའ་ངལ། བོད་རྒྱའི་འབྲེལ་མོལ་གྱི་བརྒྱུད་རིམ་ལ་གྲོས་མོལ་བྱེད་ཀྱི་ཡོད། ད་ལྟ་ཁ་པར་ལེན་རྒྱུ་འདི་འགོ་ཚུགས་མཁན་ཡིན། ཁ་པར་གཏོང་མཁན་རྣམ་པ་སོ་སོ་དྲི་བ་ཡིན་ན་བསམ་ཚུལ་ཐུང་ཙམ་གསལ་བོ་ཅིག་གསུང་ཐུབ་པའི་འབོད་སྐུལ་ཞུ་རྒྱུ་ཡིན། དང་པོ་དེ་བཀའ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་ཁ་པར་འདུག་ཚེ་དབང་དཔལ་འབྱོར་ལགས་གསུང་རོགས་གནང་། ངས་རིན་པོ་ཆེ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ག་རེ་བཀའ་འདྲི་ཞུ་ཡས་ཟེར་ན། ད་མང་པོ་ཅིག་གིས་གཅིག་ནས་ཨ་ནི་ཁོ་རང་ད་རྒྱ་མི་ཨ་ནི་ཁོ་རང་ཅིག་རིམ་པས་རྒྱ་མིའི་འགོ་ཁྲིད་ཚོའི་ནང་ལོགས་མ་འཆང་བ་བྱས་ནས་མ་འོངས་པ་གཅིག་བྱས་ན་ཁོ་རང་རྒྱ་མི་ཐོབ་ཀྱི་རེད་ཟེར་བ་རེད། གཉིས་ཐད་ནས་གལ་ཆེ་ཤོས་གཅིག་ལ་བོད་དོན་ཐོག་ལ་རྒྱ་མིའི་འགོ་ཁྲིད་ཚོའི་བསམ་ཚུལ་གཉིས་ཡོད་རེད་ཟེར་བ་རེད། བསམ་ཚུལ་གཅིག་དེ་ག་རེ་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་གིས་ད་ལྟའི་དབུ་མའི་ལམ་གླེང་པའི་དེ་ལ་ཨ་ནི་ཁོ་ཏན་ཏན་ཡ་ལན་སྤྲད་དགོས་རེད། དེ་ལ་ངོས་ལེན་བྱེད་དགོས་རེད། དེ་ལ་སྐད་ཆ་བཤད་དགོས་རེད་ཟེར་མཁན་ཕྱོགས་གཅིག་བྱས། ཨ་ནི་རྒྱ་མི་འགོ་ཁྲིད་ཕྱོགས་གཅིག་གིས་དེ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ད་ལྟའི་གཞི་བཟུང་བྱས་ནས་ཨ་ནི་ཁོ་རང་མཁྲེགས་པོ་ཁོ་རང་མཁྲེགས་པོ་ཁོ་རང་བྱས་ནས་བོད་ཨ་ནི་ཁོ་རང་བཙན་དབང་འོག་ལ་གཏོད་དགོས་རེད་ཟེར་དེ་འདྲ་བཤད་མཁན་ཅིག་ཡོད་རེད་ཟེར་དེ་ཆབ་སྲིད་པ་ཚོས་བཤད་དགོས་པ་རེད་ཟེར་དུས་དེ་ཡིན་དང་མིན་རིན་པོ་ཆེ་གིས་དེ་ཐོག་ལ་བཀའ་སློབ་ཅིག་གནང་རོགས་གནང་ཞུ་ཡ་ཡིན་ངས། ལགས་སོ། རིན་པོ་ཆེ་དེ་ལ་ལན་མ་གནང་གོང་ད་ལྟ་ང་ཚོ་རྡ་རམ་ས་ལ་ནས་བསྟན་འཛིན་ཉི་མ་ལགས་ཁ་པར་འདུག་བསྟན་འཛིན་ཉི་མ་ལགས་ཁྱེད་རང་གི་དྲི་བ་དེ་ཡིན་ན་རེད་བསམ་ཚུལ་ན་གསུང་རོགས་གནང་། ངས་ད་ལྟ་བཀའ་འདྲི་ཞུ་ཡས་དེ་ལ་ཡང་རིན་པོ་ཆེ་ལ་ཡིན་ཏེ། ད་རྒྱ་ནག་གི་མི་རེ་གཉིས་ད་ང་ཚོ་ཐུག་བསྡད་ཀྱི་འདུག་ཨ། ད་ཚོད་ཀྱི་བཤད་དུས་ད་དཔེར་ན་2008ལོའི་ད་ང་ཚོ་བོད་ནང་ལ་ཡ་ཨ་ནི་ཅིག་ས་བྱི་ཞི་རྒོལ་ཆེན་པོའི་སྐབས་དེ་ལ་ཡ་བྱུང་བའི་གནས་ཚུལ་དེ་གས་རྒྱ་ནག་གི་ད་མི་དེ་ཚོས་ག་རེ་བཤད་ཀྱི་འདུག་ཟེར་ན། ཏཱ་ལའི་བླ་མས་ཀྱི་བྱེད་ཀྱི་ཡོད་མ་རེད། རྒྱ་ནག་གཞུང་གིས་ད་དེ་བས་ཀྱང་བྱེད་ཀྱི་མ་རེད། གཏོར་བཤིག་དང་ད་དེ་མི་ག་ཚོད་རེད་རྡུང་གཅོག་འཕྲོག་གསུམ་བྱས་འབྱོར་བ། འོ་དེ་ད་སུས་བཟོས་པ་རེད་ཟེར་ན། ཨ་རི་དང་ཡོ་རོབ་རྒྱ་གར་དེ་ཚོ་གིས་དེ་ནི་རྒྱ་ནག་ལ་མ་དགའ་བ་བཟོས་ཀྱོག་རེད། དེ་ཨ་ནི་ཡིན་དང་མིན་ཨ་ནི་ཅིག་རིན་པོ་ཆེ་གིས་བཀའ་ལན་གནང་རོགས་གནང་ཞུ། ལགས་སོ། རིན་པོ་ཆེ་གོང་གི་དྲི་བ་གཉིས། དང་པོ་ད་ལྟ་བཀའ་བློན་པོ་ནས་ང་ཚོ་བཀའ་འདྲི་གནང་གི་འདུག་ཁྱེད་རང་གིས་དེ་གསན་པ་དེ་ད་ག་རང་རེད། ངའི་ངོས་ནས་ཡིན་ན་ཡང་རྒྱ་ནག་གི་དཔོན་རིགས་ནང་ལོགས་ལ་བསམ་ཚུལ་གཉིས་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་བསམ་གྱི་འདུག་དངོས་ཡོད་གནས་ཚུལ་རེད་གཅིག་པུ་མ་རེད། དངོས་ཡོད་གནས་ཚུལ་ཡིན་པ་དེ་ང་ཚོ་གསལ་པོ་ཤེས་ཀྱི་ཡོད། བློ་ཕམ་པ་གཅིག་ལ་ད་ལྟ་བར་དུ་ལ་ཨ་ནི་ད་ཀླད་རྙིང་མཁྲེགས་བཟུང་ཅན། རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བྱས་ཡོད་མ་རེད། བོད་ནང་གནས་ཚུལ་དེ་ང་ཚོ་དྲང་གནས་རང་ཐོག་ནས་བྱེད་དགོས་ཟེར་མཁན་གྱི་ཕྱོགས་གཏོགས་དེ་གིས་ད་རྒྱལ་ཁ་དེ་ཐོབ་བསྡད་ཀྱི་ཡོད་རེད། ཡིན་ན་ཡང་དབུ་ཁྲིད་ཚོ་ནང་ལོགས་ལ་བསམ་སྟངས་ཤེས་མཁན་ཡང་ཁག་ཅིག་ཡོད་པ་དེ་བདེན་པ་རང་རེད། ད་དེ་འདྲ་ཡིན་ཙང་ཨ་ནི་ད་2012དང་13ནང་དུ་བ་ལ་རྒྱ་ནག་ལ་འགྱུར་བ་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ཡང་གཅིག་བཤད་ན་རེ་བ་སྟོང་པ་བཤད་ན་ཆོ་ཡོད་མ་རེད་པ། ཡིན་ན་ཡང་བོད་ཀྱི་གནད་དོན་གཅིག་པོ་མ་ཡིན་པ་ཞིག་རྒྱ་ནག་རང་གི་གནད་དོན་ཐོག་ལ་ཡིན་པ་ཡིན་ན་ཡང་ད་ལྟའི་གི་བྱེད་སྟངས་བལྟས་པ་ཡིན་ན་བོད་ཀྱི་གནས་ཚུལ་གཅིག་པོ་མ་གཏོགས་རྒྱ་ནག་རང་ངས་བལྟས་པ་ཡིན་ན་ཁུངས་འཁྱོལ་གྱི་མ་རེད་བསམ་གྱི་འདུག་ཆབ་སྲིད་དང་དཔལ་འབྱོར་དང་གང་ཅིའི་ཐོག་ལ་ད་ལྟ་ནང་བཞིན་ཞིག་བྱས་བསྡད་པ་ཡིན་ན་རྒྱ་ནག་མི་མང་གི་ད་མཐའ་མ་དེ་ཁེ་ས་མ་རེད་པ། འོ་དེ་འདྲ་ཡིན་པ་ཡིན་ཙང་དེ་ང་ཚོ་ངོས་ནས་ཡིན་པ་ཡིན་ན་ཡང་རྒྱ་ནག་ད་ལྟ་འགྱུར་བ་ཕྱིན་པ་དེ་ལ་ཨ་ནི་དོ་སྣང་ཆེན་པོ་ཅིག་བྱེད་དགོས་པ་ཅིག་རེད། འཛམ་གླིང་རྒྱལ་ཁབ་ཚང་མས་བྱེད་ཀྱི་འདུག་བསམ་གྱི་འདུག་ད་དེ་ནས་ད་ལྟ་རྡ་རམ་ས་ལ་ནས་བཀའ་གནང་མཁན་དེ། ད་མ་གཞི་ཆགས་ཞེན་དེ་རེད་པ་ལ། རྒྱ་ནག་གཞུང་གིས་ག་དུས་ཡིན་ན་ཡང་ལག་པ་ཕྱི་ས་ཅིག་ཕྱི་ལོགས་ཏོག་ཙམ་ཅིག་ཕྱིས་བསྡད་ཀྱི་ཡོད་རེད། ཨ་ནི་ད་དེ་ཨ་ནི་ངས་ཡང་དེ་གསལ་པོ་དེ་འདྲ་གོ་མ་བྱུང་། ཁ་ས་དེ་ད་དེ་རྒྱལ་བ་རིན་པོ་ཆེ་མ་རེད། ཨ་ནི་ཨ་རི་དང་ཅིག་རྒྱ་གར་ཟེར་ཡ་དེ་ཚོ་ག་དེ་ངས་གསལ་པོ་དེ་འདྲ་གོ་མ་མྱོང་། ཁོང་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གཙོས་པའི་ང་ཚོ་ཕྱི་ལོགས་བསྡད་མཁན་བོད་པ་དེ་ཚོ་ག་དུས་ཡིན་པ་ཡིན་ན་ཡང་ཨ་ནི་བཙན་རྒྱལ་རིང་ལུགས་ངོ་མ་ཡིན་པ་ཡིན་ན། ད་རྒྱ་ནག་རྒྱལ་ཁབ་གཏོར་བཤིག་བཏང་འདོད་ཡོད་མཁན། རྒྱ་ནག་རྒྱལ་ཁབ་ལ་ཕྲག་དོག་ང་རྒྱལ་ཡོད་མཁན་དེ་ཚོ་གིས་ཨ་ནི་བེད་སྤྱོད་བཏང་གི་འདུག་ཟེར་ཅེས་བཤད་བསྡད་ཀྱི་ཡོད་པ། མ་གཏོགས་ད་དངོས་ཡོད་གནས་ཚུལ་འདི་ཡང་རྒྱ་རིགས་ང་ཐུག་མཁན་དེ་འདྲའི་ཁ་ཤས་ཀྱི་རྒྱ་མི་ལས་བྱེད་པ་དེ་འདྲ་རེད། ད་ཁོ་རང་ཚོ་ངོས་ནས་ཡང་བོད་ནང་ལ་བར་སྐབས་བྱུང་བའི་གནས་ཚུལ་དེ་རྒྱ་མི་ཁོ་རང་ཚོ་གི་བྱ་སྤྱོད་ལ་བརྟེན་ནས་བྱུང་ཡོད་པ་དེ་ད་དེང་སང་གསལ་པོ་བྱས་བྱས་རྟོགས་ཐུབ་ཀྱི་འདུག་ཡིན་ན་ད་དེ་ཁོ་ཚོ་ངོས་ནས་ངོས་ལེན་དེ་བྱེད་ཀྱི་མ་རེད་པ། ཡིན་ན་ཡང་ངས་དེ་མཐའ་མ་དེ་དུས་ཞུ་དགོས་བསམ་བྱུང་། ད་གང་ལྟར་བར་སྐབས་ཅིག་ནས་བོད་ནང་ལ་ཡོད་པའི་གི་བོད་མི་ཚོ་གི་སྙིང་སྟོབས་དང་དབུ་ཁྲིད་ལ་བརྟེན་ནས་དེང་སང་ང་ཚོ་བཙན་བྱོལ་བོད་གཞུང་ཡིན་ན་ཡང་འདྲ། ད་ག་ནང་བཞིན་གཞོན་ནུ་ཡིན་ན་ཡང་བུད་མེད་ཡིན་ན་ཡང་འདྲ། ཚང་མས་ངས་བལྟས་པ་ཡིན་ན་དེང་སང་བོད་ནང་ལས་འགུལ་ཅིག་བྱས་པ་ལ་བརྟེན་ནས་དེ་གི་རྗེས་སུ་འབྲངས་ཤིང་ལས་འགུལ་བྱས་ཆགས་སོང་ང་། འདི་ཞེ་དྲག་རླབས་ཆེན་རེད་བསམ་འདུག་ངོ་མ་ཡིན་པ་ཡིན་ན་ང་ཚོ་ཕྱི་ལོགས་ནས་ཅིག་བྱེད་ཁག་ཆེ་ཅིག་བྱེད་ཀྱི་ཡོད་པ་ལ། ད་དེང་སང་རྒྱ་མི་ཁོ་རང་ཚོ་གི་བྱ་སྤྱོད་ལ་བརྟེན་ནས་རེད། ད་བོད་མི་རིགས་ཀྱི་འཐབ་རྩོད་ཀྱི་རྒྱ་མིའི་ཚིག་བེད་སྤྱོད་དང་དར་ཆ་དེ་ད་ཁ་ཡིག་སྒང་ལ་ཤར་མཁན་དེ་བོད་ནང་ཡོད་མཁན་གྱི་བོད་མི་ཚོ་ཆགས་འདུག་ག་བྱས་ཙང་ང་ཚོ་ད་དེ་གི་རྗེས་སུ་ཡག་པོ་ཅིག་འབྲང་ཐུབ་པ་ཡིན་ན་ཏན་ཏན་རང་ང་ཚོ་བྱེད་སྟངས་དེ་དེ་རེད་བསམ་གྱི་འདུག་ལགས་སོ་རིན་པོ་ཆེ། ད་ད་ལྟ་ཅིག་བལ་ཡུལ་ར་དུ་བ་ནས་ཁ་པར་མང་པོ་ཅིག་འདུག་ར་ལེན་ཐུབ་ས་མ་རེད། ད་ཡིན་ན་གཅིག་བཏང་ན་ད་རེ་བ་སྟོང་པ་ཡིན་གྱི་རེད། ད་ང་སེ་ཀན་15མ་ཐོན་མེད་རིན་པོ་ཆེ། ད་2012རྒྱ་ནག་གི་འགོ་ཁྲིད་ཚོ་འགྱུར་བ་ཅིག་ཕྱིན་པ་ཡིན་ན་ཅིག་བོད་དོན་ན་ཡང་བཟང་ཕྱོགས་ཀྱི་འགྱུར་བ་ཅིག་འགྲོ་གི་རེད་པས། སེ་ཀན་15ཡོད། ད་ངས་ད་ལྟ་ཞུས་པ་ནང་བཞིན་བྱས་ཀྱི་བོད་དོན་གཅིག་པོ་སྒང་ལ་འགྱུར་བ་འགྲོ་བ་གི་རེ་བ་ང་ཚོ་བྱས་ཡོད་མ་རེད་བསམ་གྱི་འདུག་ངས་རྟག་པར་ལབ་གི། མ་གཞི་ནས་བོད་ཀྱི་དཀའ་ངལ་སེལ་ཡ་དེ་བོད་ལ་བལྟས་ནས་མཐོང་གི་མ་རེད་ད། བོད་ཀྱི་དཀའ་ངལ་དངོས་གནས་སེལ་ཡ་དེ་པེ་ཅིང་ལ་ལྟ་དགོས་རེད་མ་གཏོགས། དེ་འདྲ་ཡིན་པ་དེ་རྒྱ་ནག་རང་ནང་ལོགས་ལ། ད་ད་ལྟ་དཔེར་ན་ཅིག་70%དཔེར་ན་ཏང་གི་དཔེར་ན་དབུ་ཁྲིད་ད་ཅིག་གནད་འགག་ཡོད་པའི་དེ་ནང་ལ་ཡིན་པའི་70%ཙམ་གྱི་འགྱུར་བ་འགྲོ་དགོས་པ། ད་དེ་ང་ཚོ་ལྟ་ཡ་རེད། ལགས་སོ། ང་ཚོས་གོང་དུ་བཅར་འདྲི་བྱེད་ས་ཝ་ཤིང་ཊོན་དུ་བཅའ་སྡོད་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་ལགས་རེད། རིན་པོ་ཆེ་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཉིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་ཧ་ཝེལ་གྱི་མི་ཚེའི་ལོ་རྒྱུས་དང་བོད་དོན་རྒྱབ་སྐྱོར་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ།